འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་གནང་བའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2150 རབ་གནས་ཆུ་མོ་ཡོས་ཀྱི་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་11་དང་། ཕྱི་ལོ་2024་ལོའི་སྤྱི་ཟླ་དང་པོའི་ཚེས་21་རེས་གཟའ་ཉི་མའི་གཏམ་གླེང་གི་ལེ་ཚན་འདི་འགོ་འཛུགས་ཞུ་གི་ཡོད། ལེ་ཚན་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་ནང་སྐྱེ་འགྲོ་སྤྱིའི་དོན་དུ་རླབས་ཆེན་གྱི་མཛད་འཕྲིན་མང་པོ་བསྐྱངས་གནང་མཛད་པའི་ཁོངས་ནས། ཕྱི་ལོ་2024་ལོའི་སྤྱི་ཟླ་དང་པོའི་ནང་བསྐྱངས་གནང་མཛད་པའི་མཛད་འཕྲིན་ཁག་གི་སྐོར་སྙན་སྒྲོན་ཞུ་གི་ཡིན། ཐོག་མར་ལེ་ཚན་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོས་ཀྱི་ལས་རིམ་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས། ཐེངས་འདིའི་རེས་གཟའ་ཉི་མའི་གཏམ་གླེང་གི་ལེ་ཚན་འདི་སྙན་སྒྲོན་ཞུ་གི་ཡིན། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་གནས་མཆོག་རྡོ་རྗེ་གདན་ནང་རླབས་ཆེན་མཛད་འཕྲིན་བསྐྱངས་གནང་མཛད་པའི་ཉིན་མཐའ་མ་སྟེ། སྤྱི་ཟླ་དང་པོའི་ཚེས་18་ཉིན་གྱི་སྔ་དྲོར། ཇི་ལྟར་གསོལ་འདེབས་ཞུས་པ་བཞིན། བྱང་ཆུབ་མཆོད་རྟེན་རིན་པོ་ཆེའི་དྲུང་དུ་སྨོན་ལམ་གསུང་འདོན་གནང་བཞིན་པའི་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་35་པའི་ཐོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་འདུག། ཐོག་མར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོའི་ཚོགས་མགོན་གྱི་བཞུགས་ཁྲིར་འཁོད་གནང་མཛད་པའི་མཚམས་སུ། སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོའི་ཚོགས་གཙོ་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་གིས་མཎྜལ་རྟེན་གསུམ་དང་སྐྱབས་ཐོ་འདེགས་འབུལ་ཞུས་པ་དང་འབྲེལ། དཀོན་མཆོག་རྗེས་དྲན་གྱི་མདོ་དང་ཞལ་འདོན་ཤིས་བརྗོད་སོགས་གསུང་འདོན་གནང་གྲུབ་པའི་རྗེས་སུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་བཀའ་སློབ་བཀའ་དྲིན་ཆེ་གནང་མཛད་དོན་ལ། ད་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཞུ་ཡག་ལ་ཡ། ཨེ་ནི་དེ་རིང་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་བསྐོར་ས། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ས། ད་གནས་ཁྱད་པར་ཅན་འདི་ལ་ཡ། ཨེ་ནི་དེ་རིང་ང་ཚོ་ཚང་མ་ལོ་རུག་རུག་བྱས་བྱས་ཀྱི་སྨོན་ལམ་རྒྱག་ཡག་སྐལ་བ་བཟང་པོ་བྱུང་བ་རེད། གང་ལྟར་ང་ཚོ་མི་ཚེ་གཅིག་ལ་ཡ་དེ་འདྲའི་གི་བོད་ཀྱི་གོ་སྐབས་བཟང་པོ་ཅིག་ང་རང་ཚོའི་བོད་སྐད་ད་བྱུང་བྱས་བསོད་ནམས་བསགས་ཡོང་དུས་ཙ་ནས་དེ་ཚེ་རབས་ནས་ཚེ་རབས་དེ་འདྲའི་ལས་བཟང་པོའི་འབྲས་བུ་དེ་སྨིན་བསྡད་ཡ་ད་100%ཐམ་པ་ཐག་ཆོད་པ་རེད། ཨེ་ནི་ད་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་ད་དེ་རིང་དེ་སྟོན་པ་ཐུབ་པའི་དབང་པོའི་ད་གནས་ཁྱད་པར་ཅན་དེ་ཨེ་ནི་ང་ཚོ་རུག་རུག་བྱས་བྱས་ཅིག་སྨོན་ལམ་རྒྱག་ཡ་གོ་སྐབས་བྱུང་བ་རེད། ཞེ་དྲག་སྐལ་བ་བཟང་པོ་ཡིན། དེ་རིང་ཁ་སང་སངས་རྒྱས་ཀྱི་ཆོས་འདི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་གསུངས་པ་ནང་བཞིན་གྱི། དེ་སྔ་སངས་རྒྱས་ཀྱི་ཆོས་མ་དར་སའི་ཡུལ་ཚོ་ལ་དེ་རིང་ཁ་སང་ནང་ཆོས་ལ་ཡ་དོ་སྣང་གསར་པ་ཅིག་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་འདི་ཕ་མེས་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ད་རྗེས་འབྲང་བྱས། ཨ་ནི་ད་རེས་གནས་ཁྱད་པར་ཅན་དེ་ཨ་ནི་ང་ཚོ་རུག་རུག་བྱས་བྱས་འདུག་སེ་ད་སྨོན་ལམ་རྒྱག་ཡག་གི་གོ་སྐབས་བྱུང་བ་རེད། ཞེ་དྲག་སྐལ་བ་བཟང་པོ་ཡིན། ཨ་ནི་ང་རང་ཚོས་ཇི་ལྟར་བོད་ཀྱི་གསོལ་བ་བཏབ་པ་ནང་བཞིན་གྱི་ད་གང་ལྟར་བའི་ཚེ་རབས་ནས་ཚེ་རབས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཅིག་ཡོང་ཐུབ་ཡག་ཅིག་གི་ང་ཚོ་སྨོན་ལམ་རྒྱག་གི་ཡོད་ལ། ཕལ་ཆེར་ཆོས་གྲོགས་ཚོ་ཡང་དེ་འདྲ་ཅིག་ཏན་ཏན་ཡོང་ཐུབ་ཀྱི་རེད། ཨ་ནི་ཚང་མ་ལོག་གི་ཐུགས་སྨོན་ཡག་པོ་ཅིག་གནང་ཤོག། ཨ་ནི་ད་ཞིག་དུས་དུས་ལ་ཡ་སྨོན་ལམ་རྒྱག་པ་གལ་ཆེན་པོ་རེད། ཡག་པོ་རེད། དེ་ཡིན་ནའི་གཙོ་བོ་གཙོ་བོ་དེ་ཉིན་ཞག་ཕྲུགས་གཅིག་གི་རིང་ལ་ཡ་སོ་སོའི་སེམས་དེ་བཅོམ་ལྡན་འདས་ཀྱི་དགོངས་པ་དང་མི་འགལ་བ་ཅིག་གི་བསམ་པ་རྣམ་དག་ཅིག་གིས་ད་མཆོད་པ་ཞིག་བྱེད་དགོས་རེད། དེ་ཨ་ནི་ཚང་མས་ཐུགས་ལ་ཡར་བཅངས། ཨ་ནི་གཞན་དག་ཞུ་ཡག་གང་ཡང་མི་འདུག། ཨ་ནི་ང་རའི་ངོས་ནས་ཆ་བཞག་ན་སྐལ་བ་བཟང་པོ་ཞེ་དྲག་བྱུང་། ཨ་ནི་ཚེ་རབས་ནས་ཚེ་རབས་སྟོན་པ་བཅོམ་ལྡན་འདས་ཀྱི་བསྟན་པ་པའི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ངས་སྨོན་ལམ་རྒྱག་གི་ཡོད་ལ་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྨོན་ལམ་འདི་པའི་སྙིང་ཁོང་རུས་པའི་གཏིང་ནས་པའི་སེམས་ཤུགས་སྐྱེད་ནས་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ། ཨ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ། འོ་ད་ཨེ་ནི་དེ་འདྲའི་གི་ད་བསྟན་པ་དེ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་དེ་འདྲའི་གི་ད་ཟབ་པ་དང་རྒྱ་ཆེ་བའི་བསྟན་པ་འདི་དེ་ཨེ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཐུབ་ཡ། དེའི་ཐོག་ལ་ང་རའི་ངོས་ནས་ག་རེ་ཞབས་འདེགས་སྒྲུབ་ཡ་ཡོད་པ་འདི་སྒྲུབ་ཐུབ་ཡ་ཅིག་གི་སྨོན་ལམ་རྒྱག་གི་ཡོད། ཨེ་ནི་ད་གཞན་དག་དམིགས་བསལ་ཞུ་ཡ་གང་ཡང་མི་འདུག་ད་དེ་རིང་འདི་གནས་ཁྱད་པར་ཅན་དེ་ང་རང་ཚོ་ཚང་མ་ལོ་རུག་རུག་བྱས་བྱས་འདུག་སེ་བྱུང་བ་རེད། ཞེ་དྲག་གོ་སྐབས་བཟང་པོ་རེད། ཨེ་ནི་ཆོས་ཟེར་ཡ་དེ་ཕྱི་ལོགས་ཀྱི་རྣམ་འགྱུར་སྐད་ཆ་མ་རེད། སེམས་ཀྱི་ནང་ནས་ཅིག་ད་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ད་ཅིག་བསམ་བློའི་ནང་ནས་ཉིན་ཞག་ཕྲུགས་གཅིག་གི་ནང་ལ་ཡ་བསམ་བློ་དེ་མ་བརྗེད་པ་བྱས་ནས་ཟིན་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ང་རའི་ངོས་ནས་ཆ་བཞག་ན་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། ཨ་ནི་དེ་དང་འབྲེལ་ནས་སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད། འོ་ད་དེ་ཆོས་བྱེད་སྟངས་དེ་དེ་འདྲ་ཞིག་རེད། འདུག་བྱས་ནས་ཚེ་རབས་ནས་ཚེ་རབས་སྟོན་པའི་རྗེས་འབྲང་རྣལ་མ་གཅིག་གི་ཐོག་ནས་ཨ་ནི་འགྲོ་བ་མི་གཙོ་བོར་གྱུར་པའི་མཐའ་ཡས་པའི་སེམས་ཅན་མཐའ་དག་གི་དོན་དག་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡང་ཨ་ནི་འགྲོ་བའི་དོན་བྱེད་ཐུབ་ཡ་ཅིག་གི་སྨོན་ལམ་རྒྱག་གི་ཡོད་ལ། སྨོན་ལམ་འདི་ཨ་ནི་གནས་ཁྱད་པར་ཅན་འདི་འདྲ་ལ་ཡང་སྨོན་ལམ་རྒྱག་དུས་སྨོན་ལམ་འདི་འགྲུབ་ཡ་ལ་ཏན་ཏན་ཁོ་རྐྱེན་ཞིག་ཡོད་རེད། ཚང་མ་ལོག་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། དེའི་གོང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2024ལོའི་སྤྱི་ཟླ་དང་པོའི་ཚེས་3ཉིན་གནས་མཆོག་རྡོ་རྗེ་གདན་གྱི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གྱི་གསུང་ཆོས་ར་བའི་ནང་དགེ་ལྡན་དགེ་ལུགས་གཙུག་ལག་སློབ་གཉེར་ཁང་གི་དགེ་བཤེས་ལྷ་རམས་པའི་བསླབ་པ་མཐར་སོན་པ་ཞལ་གྲངས་413ལ་ཕྱག་འཁྱེར་གནང་བའི་མཛད་སྒོའི་ཐོག་དབུ་བཞུགས་མཛད་ནས། དགེ་བཤེས་ལྷ་རམས་པ་རྣམས་དབུས་པའི་དེར་འདུས་དད་ལྡན་མང་ཚོགས་རྣམས་ལ་མ་གཞིའི་བཀའ་སློབ་སྩལ་གནང་མཛད་པ་དེ་སྙན་སྒྲོན་ཞུ་གི་ཡིན། གང་ལྟར་ད་ང་རང་ཚང་མ་ལོ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་རང་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱོད་ཚུལ་ཟེར་དེ་ཅིག་གི་ཞབས་བརྟན་བྱས་པ་སོགས་རོགས་དེ་འདྲ་མ་ཡིན་པ་བསམ་བློའི་ཐོག་ལ་ཡ་ད་གཙོ་བོ་ཨེ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་གཏོང་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་རང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་རེད། ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་ཡག་པོ་ཅིག་བསམ་བློ་བཏང་བྱས་ཨེ་ནི་ཉི་མ་དེའི་རིང་ལ་ཡ་ཅིག་གི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་དང་སྟོང་ཉིད་ཀྱི་ལྟ་བས་ཟིན་པ་ཅིག་གི་འདུག་ཟེར་ནས་ངས་མི་ཚེ་སྐྱེལ་གྱི་ཡོད་རེད། ཁོ་ཕན་ཐོགས་ཞེ་པོ་ཅིག་འདུག་བ། བྱང་ཆུབ་ཀྱི་སེམས་ཟེར་དེ་གིས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་རང་དོན་ཆ་བཞག་ནས་བྱང་ཆུབ་ཀྱི་སེམས་དེ་གིས་ཞེ་པོ་ཅིག་སེམས་ལ་ཡ་ཕན་མཁན་ཞིག་འདུག་བ། གཞན་ཕན་སྒྲུབ་ཡ་ཡིན་ནའི་བྱང་ཆུབ་ཀྱི་སེམས་ཀྱིས་ཡོང་གི་ཡོད་རེད་བ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའི་སྤྱོད་པ་རང་གཞན་ཀུན་ལ་ཕན་བདེ་འབའ་ཞིག་སྟེར་བར་བྱེད་ཡག་གི་ཨེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཨེ་ནི་བས་ཉིན་རེ་བཞིན་དུ་ལག་ལེན་ལ་བཀལ་ནས་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ཚུལ་དེ་ལྟ་བུའི་སྒོ་ནས་ཨེ་ནི་བས་ཚེ་རབས་ནས་ཚེ་རབས་བྱང་ཆུབ་ཀྱི་སེམས་དང་དེའི་སྤྱོད་པ་མ་བྲལ་བྱས་བྱས་འདུག་འགྲོ་བསྡད་དུས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཨེ་ནི་རེ་བ་དེ་ཁ་ཡོད་ལག་ཡོད་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ང་རའི་ངོས་ནས་ཆ་བཞག་ནས་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་ཀྱི་སེམས་བསམ་བློ་བཏང་། དེ་ལ་གྲོགས་བྱེད་ཡག་དེ་སྟོང་ཉིད་ཀྱི་ལྟ་བའི་དྲི་མ་ཟད་རུང་ཡིན་པ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་སྟོབས་ཆེན་པོ་ག་ཚོད་ཡོད་ནའི་གཞི་རྩ་རུ་ཁོ་གཏི་མུག་བདེན་འཛིན་གྱི་དབང་གིས་ཡོང་གི་ཡོད་པ་ཡིན་དུས་ཙང་ནས་གཞི་རྩ་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཏོག་བསམ་བློ་བཏང་ཡོང་དུས་ཙང་ནས་ཅིག་ང་རང་ཚོ་ལ་བཀྲ་མི་ཤིས་པ་ཡོང་བསྡད་ཡག་གི་ཉོན་མོངས་ཀྱི་རིགས་ཚང་མ་ལོ་གཞི་རྩ་མེད་བསྡད་མཁན་ཅིག་གི་ཆགས་ཡོང་གི་འདུག་ག་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡག་འདི་དངོས་གནས་དྲང་གནས་ཀྱི་བོད་ཀྱི་རྒྱུ་མཚན་ཡང་དག་པ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ངའི་ངོས་ནས་ཆ་བཞག་ནས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ཡག་དང་ཨེ་ནི་ཤེས་རབ་ཀྱི་ཆ་ནས་སྟོང་ཉིད་ཀྱི་ལྟ་བ་ཉིན་རེ་བཞིན་དུ་བསམ་བློ་གཏང་གི་ཡོད་རེད། དེ་སངས་རྒྱས་པའི་ཆོས་འདི་གཅིག་གསོལ་བ་རུ་ཆགས་འདུག་ག་སྨོན་ལམ་རྒྱབ་བསྡད་ཡག་གཅིག་པོ་མ་ཡིན་པ། གཅིག་འདོན་པ་འདོན་བསྡད་ཡག་རུ་གཅིག་པོ་མ་ཡིན་པ། ཁོ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཨེ་ནི་སྙིང་རྗེའི་བསམ་པས་ གཞན་ཕན་རྒྱ་ཆེན་པོ་སྒྲུབ་ཐུབ་ཡག་ཅིག་དང་། ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་གིས་ང་རང་ཚོ་རང་གཞན་ཚང་མ་ལོ་ཨེ་ནི་མི་འདོད་པ་སྡུག་བསྔལ་རེད། སྡུག་བསྔལ་གྱི་ད་རྒྱུ་དེ་ཁོ་ཞི་ས་མེད་བསྡད་པ་ཅིག་གིས་མཐོང་ཡོང་དུས་ཙང་ནས་ཁོ་རང་བཞིན་གྱིས་བོད་ཀྱི་སེམས་ཤུགས་སྐྱེ་ཡག་ཅིག་འདུག་ག། བྱས་ཙང་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་རྗེས་སུ་འབྲང་དུས་གཅིག་གི་ཞབས་བརྟན་སྒྲུབ་ཡག་གི་བཟོ་འདྲ་གཅིག་གི་འདོན་པ་འདོན་བསྡད་ཡག་རོ་གཅིག་པོ་མ་ཡིན་པ། གང་ལྟར་བསམ་བློ་ཡག་པོ་ཅིག་བཏང་ནས་ཕྱིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་དེ་ཁོ་གཞན་དང་མི་འདྲ་ཅིག་ཆགས་བསྡད་ཀྱི་འདུག། ད་དེ་འདྲ་གི་ང་རང་ཚོ་ཅིག་གི་སངས་རྒྱས་པའི་ཆོས་དེ་ཅིག་གི་སྨོན་ལམ་རྒྱབ་བསྡད་ཡག་རོ་གཅིག་པོ་སྐད་ཆ་མ་རེད། ཁོ་བསམ་བློ་རྒྱ་ཆེན་པོ་ཅིག་བཏང་ནས་ཡོང་ཡག་ཅིག་ཡིན་དུས། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར་ནས་རྗེ་རིན་པོ་ཆེ་ཁོ་རང་གིས་གསུངས་པ་ནང་བཞིན་རེད། གང་ལྟར་ཅིག་སངས་རྒྱས་པའི་ཨེ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་ལ་ཡང་ག་ཚད་ཀྱི་བོད་སྐད་བསམ་བློ་བཏང་པ་ཡིན་ནའི། བསམ་བློ་བོད་སྐད་རྒྱ་ཆེ་རུ་ཆེ་རུ་ཕྱིན་ནས་བོད་སྐད་རྫོགས་རྒྱུ་མེད་པའི་བཟོ་འདྲ་ཅིག་གི་ད་ཆགས་ཀྱི་འདུག་ག། གང་ལྟར་འདི་གི་ཚུལ་འཆོས་ཀྱི་སེམས་ཀྱི་རང་གཅེས་འཛིན་དང་བདེན་འཛིན་གྱི་ཤུགས་ཆེན་པོ་རེད། དེ་ཡིན་ནའི་ཚུལ་འཆོས་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་རྒྱུ་མཚན་མཐའ་ཡས་པ་ཞིག་ཡོད་པ་ཡིན་དུས་ཙང་ནས་གང་ལྟར་སེམས་གཏིང་གི་ཨེ་ནི་ཉོན་མོངས་པ་དེ་གྱིས་དེ་ཁོ་རང་བཞིན་གྱིས་འདུག་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ཁོ་ནུས་པ་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་མི་ཚང་མ་ལོག་པའི་གཅིག་གིས་གཅིག་གི་ཅིག་གང་ལྟར་ཅིག་དངོས་པོ་ཡར་རྒྱས་འགྲོ་ཡག་དང་དེ་འདྲས་ཀྱི་ཐོག་ལ་ཡང་འགྲན་བསྡུར་བྱས་བྱས་ཡོང་གི་ཡོད་རེད་དེ། ད་གང་ལྟར་སེམས་ཀྱི་ནང་གི་ཉོན་མོངས་དང་ཨེ་ནི་བྱང་ཆུབ་ཀྱི་སེམས་དེ་ཉིད་དེ་འདུག་སེ་འགྲན་བསྡུར་བྱེད་ཡག་ཅིག་གི་ང་ཚོ་འབད་རྩོལ་བྱེད་ཀྱི་ཡིན་ན། ང་ཚོ་མི་ནང་ཚགས་ཀྱི་འགྲན་བསྡུར་བྱེད་ཡག་ཟེར་མཁན་དེ་རང་གཅིག་པོ་གི་ལག་པར་ཡོད་མ་རེད་པ། གཞན་དག་ལ་ཡང་བརྟེན་ཏེ་ཡོད་རེད་པ། ད་གང་ལྟར་སེམས་ཀྱི་ནང་གི་བདེན་འཛིན་དང་རང་གཅེས་འཛིན་དང་དེའི་ལྡོག་ཕྱོགས་ཨེ་ནི་བདག་མེད་རྟོགས་པའི་ཤེས་རབ་དང་ཨེ་ནི་བྱང་ཆུབ་ཀྱི་སེམས་དེ་པོ་དེ་གཞན་ལ་བསྟུན་དགོས་པ་མི་འདུག་ག། སོ་སོས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ད་གང་ལྟར་ཉིན་རེ་བཞིན་དུ་སེམས་ནང་ལོགས་ལ་འགུལ་སྐྱོད་ཐེབས་བྱས་ཨེ་ནི་ཅིག་གི་སེམས་ཀྱི་དཔེ་ཅིག་གཞན་གཅེས་འཛིན་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡག་ཅིག་ཨེ་ནི་གཏི་མུག་བདེན་འཛིན་ཟེར་ཡག་ཁོ་གཞི་རྩ་མེད་བསྡད་པ་ཅིག་གི་འདུག་སེ་བློ་ལ་སླེབས་ཡོང་དུས་ཙང་ནས་དངོས་གནས་ཅིག་གི་སངས་རྒྱས་པའི་ཆོས་ཟེར་ཡག་དེ་རྒྱུ་མཚན་ཡང་དག་པ་ཡོད་དེ་ངས་གོམས་ན་སླ་བ་མ་ཡིན་པའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་པ་ནང་བཞིན་རེད་ལ། ཁོ་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན་ཏན་ཏན་ཁོ་ག་ཚོད་ཀྱི་གོམས་འདྲིས་ཆེ་རུ་ཕྱིན་པའི་ཚོད་ཀྱིས་རང་གཅེས་འཛིན་ཤུགས་ཆུང་རུ་འགྲོ་བ་དང་ཨེ་ནི་བདེན་འཛིན་གྱི་རྣམ་རྟོག་ཤུགས་ཆུང་རུ་འགྲོ་བ་དེ་ཁོ་ཆོས་ཉིད་རེད་ཤག། ངའི་ངོས་ནས་ཆ་བཞག་ནས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ད་གིན་ཞུས་པ་ནང་བཞིན་རེད་བསམ་བློ་བཏང་གི་ཡོད་རེད་དེ། ཨེ་ནི་ཁོ་བློ་ལ་འགྱུར་བ་ཆེན་པོ་འགྲོ་བསྡད་ཀྱི་འདུག་ག། དངོས་གནས་དྲང་གནས་ཀྱི་དཔེ་ཚེ་སྒྲུབ་ཀྱི་མཆོག་རེད་ཤག། སེམས་ལ་ཡ་ཞེ་སྡང་མ་ཡོང་ཡག་ཅིག་གི་བརྩེ་བའི་བློ་དེ་ཤུགས་ཆེན་པོ་སླེབས་ཡོང་དུས་ཙང་ནས་དཔེ་གཞན་ཕན་རྒྱ་ཆེན་པོ་ཅིག་གི་བསམ་བློ་བཏང་ཡོང་དུས་ཙང་ནས་ཁོ་རང་བཞིན་གྱི་སྙིང་སྟོབས་སྐྱེ་བསྡད་ཡག། དཔེ་ཚེ་རིང་དུ་གནས་པའི་ཐོག་ནས་ངས་གཞན་ཕན་རྒྱ་ཆེན་པོ་སྒྲུབ་བསམ་པའི་བློ་ཞིག་སླེབས་ཡོང་དུས་ཙང་ནས་ཁོ་ཚེ་སྒྲུབ་ཀྱི་མཆོག་རེད་འདུག་ག། འོ་དེ་འདྲ་རེད། གཞན་ཡང་ད་ཨ་ནི་དེ་ཆོས་གྲོགས་ང་རང་ཚོ་ད་ལུང་པ་འདྲ་མི་འདྲ་ནས་ཆོས་གྲོགས་མང་པོ་ཞིག་སླེབས་ཡོད་རེད། གང་ལྟར་ད་ངའི་ངོས་ནས་ཆ་བཞག་ན་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་གཏོང་ཡག་དེ་ལྷ་སྒོམ་ཡག་དང་དེ་ཚོ་གྲས་གལ་ཆེན་པོ་རེད་དེ། གལ་ཆེ་ཤོས་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་གཏོང་ཡག་དེ་གལ་ཆེ་ཤོས་རེད་ཤག། དེ་ཨ་ནི་ཆོས་གྲོགས་ཚང་མ་ལ་དགོངས་པ་བཅངས། ཨ་ནི་ཚང་མས་ཉམས་བཞེས་པའི་གང་ཡོང་གནང་རོགས་གནང་ཟེར་ནས་ཞུ་ཡག་ཡིན། དེ་དཔེ་ཆ་ནང་ལ་བཤད་པ་ཙམ་མ་རེད། ང་རང་རང་གི་ཉམས་མྱོང་གི་ཐོག་ནས་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ཡོང་དུས་དཔེ་སེམས་ལ་དཔེ་ཞི་བདེ་སླེབས་ཡག་དང་སེམས་ཀྱི་ཞི་བདེའི་ཐོག་ནས་ལུས་སེམས་དཔེ་བག་ཕེབས་བྱས་བསྡད་ཡག་ཅིག་གི་ཁྱད་པར་ཞེ་པོ་ཞིག་འདུག། བྱས་ཙང་ཆོས་གྲོགས་ཚང་མ་ལོག་ལ་ཡ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་ཨ་ནི་ཚང་མས་ག་ཚོད་ཐུབ་ཐུབ་ཀྱི་ཉམས་བཞེས་ཡག་པོ་ཅིག་གནང་རོགས་གནང་ཞེས་ཞུ་ཡག་ཡིན། ཨ་ནི་འདི་གང་ལྟར་ཅིག་ལུས་སྦྱོང་གི་ཕལ་ཆེར་འདི་རེད་ཤག། སེམས་ལ་ཞི་བདེ་འདུག་སེ་སླེབས་ཡོང་དུས་གང་ལྟར་ཅིག་གི་རང་བཞིན་གྱི་བོད་ཀྱི་སེམས་ལ་ཡ་བག་ཕེབས་པོ་ཅིག་ཡོང་བསྡད་ཡག་ཅིག་གི་དེ་འདྲ་ཡིན་དུས་ཞེ་པོ་ཅིག་ཡག་པོ་རེད་ཤག་དེ། ཨ་ནི་འོ་དེ་ལྟ་བུའི་ད་ངས་ཉམས་ལེན་གཙོ་བོ་ཞོགས་ཀས་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ཡག་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་གཏོང་ཡག་དེ་ཉིན་རེ་བཞིན་དུ་ ཆགས་ངེས་བྱས་ནས་བསམ་བློ་བཏང་གི་ཡོད། འདི་ཕན་ཐོགས་ཞེ་པོ་ཅིག་ཡོང་གི། ཨ་ནི་ཆོས་གྲོགས་ཚང་མ་ལ་བྱང་ཆུབ་དང་སྟོང་ཉིད་ཀྱི་ལྟ་བ་ལ་ཉམས་ལེན་ཨ་ནི་ཧུར་ཐག་བྱེད་རོགས་བྱེད་ཟེར་ནས་ཞུ་ཡ་དེ་ཡིན། དེ་འདྲའི་གི་ད་ཉམས་ལེན་ཉིན་རེ་བཞིན་དུ་བྱེད་ཀྱི་ཡིན་ན། ལོ་བརྒྱ་ཕྲག་འདས་པ་ཡིན་ནའི་ཁོ་དོན་དང་ལྡན་པ་ཆགས་ཀྱི་ཡོད་རེད། གཞན་ཅིག་ཁ་འདོན་བྱེད་བསྡད་ཡག་བཟོ་འདྲ་ཅིག་ལྷ་སྒོམ་ཡག་བཟོ་འདྲ་དེ་འདྲ་ཅིག་གི་ཡོད་པ་ཙམ་གྱིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་ཡག་པོ་ཅིག་བཏང་མ་ཐུབ་ན། དེ་ཙམ་གྱི་རླབས་ཆེན་པོ་ཅིག་གང་ཡང་མི་འདུག་ག། དེ་ཞུ་སྙིང་འདོད་སོང་། ད་ང་རང་ཆ་བཞག་ན་ལོ་ཡག་ད་90ཙམ་ལ་ཡང་སླེབས་བསྡད་ཀྱི་ཡོད་རེད། ད་ལྟ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ལབ་དུས་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་སེམས་ཀྱི་ཞི་བདེ་བཟོ་མཁན། རང་ཉིད་ཀྱི་སེམས་ཀྱི་ཞི་བདེ་སྒྲུབ་པའི་ཐོག་ལ་ཡང་གཞན་ལ་ཡིན་ནའི་དངོས་དང་བརྒྱུད་པའི་ཐོག་ནས་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་ཞེ་པོ་ཅིག་ཡག་པོ་རེད་ཤག། འོ་དེ་ཞུ་སྙིང་འདོད་སོང་། ང་ཚོ་ཆོས་གྲོགས་ཚང་མ་ལོག་གིས་དེ་དགོངས་པ་བཅངས། གཞན་དམིགས་བསལ་ཞུ་ཡག་གང་ཡང་མི་འདུག། ཐུགས་རྗེ་ཆེ་ཞུ་གི་ཡིན། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་བཤེས་ལྷ་རམས་པ་རྣམས་ལ་དམིགས་བསལ་གྱི་བཀའ་སློབ་ལམ་སྟོན་ཟབ་མོ་སྩལ་གནང་མཛད་དོན་ལ། ཨ་ལས། དེ་རིང་དེ་ལྷ་རམས་པའི་ཕྱག་འཁྱེར་ད་འབུལ་ཡག་ཅིག་རེད། ང་རང་ཚོ་བོད་གངས་ཅན་གྱི་ཅིག་གི་སློབ་པ་སློབ་གཉེར་བྱེད་ཡག་དེ་དངོས་གནས་དྲང་གནས་ཀྱི་དཔེ་ཧ་ལས་ཡག་ཅིག་རེད་ཤག། ཅིག་ངས་དེ་བ་ནང་པ་ངོ་ཤེས་པ་དེ་འདྲའི་ཐའི་ལེན་དང་འབར་མ་དང་ཝེ་ནམ་དང་དེ་བ་ནས་ངོ་ཤེས་པ་མང་པོ་ཡོད། ཡིན་ནའི་ལོ་མང་པོ་དཔེ་ཆ་བལྟས་ནས་བྱས་དེ་ངས་ཧ་ལམ་ཞེ་དྲག་ཉུང་ཉུང་རེད། ད་ནི་རེ་ཟུང་ནི་ཡོད་ཤས་ཆེ་མ་གཏོགས་གཞན་ཨ་ནི་མང་ཆེ་ཞིག་གིས་དཔེ་ཆ་ལྟ་ཡག་ལ་ཞེ་དྲག་རང་དོ་སྣང་ཟེར་མེད་པ་བྱས། ཨ་ནི་སྒོམ་རྒྱབ་བསྡད་ཡག་དེ་ལ་དོ་སྣང་ཆེ་བའི་ཚོར་བ་བྱུང་གི་འདུག་བ། བྱས་ཙང་ང་རང་ཚོ་བོད་ལ་ཡག་ཅིག་གི་དཔེ་ཆ་ལྟ་ཡག་གི་དང་འདོད་ཤུགས་ཆེ་པོ་ཞེ་དྲག་ཡོད་རེད། ང་རང་ཆ་བཞག་ན་ཆུང་ཆུང་སྒང་ནས་ཨ་ནི་དཔེ་ཆ་ལྟ་ཡག་དང་ཨ་ནི་དཔེ་ཆ་ལྟ་དུས་ཙང་ནས་ཁོ་ཚིག་གི་འབྲུ་གཉེར་བ་ཙམ་དུ་མ་ཟད་པའི་ཁོ་དེ་ལ་ཡང་དཔྱད་པ་བྱས་ནས་ཨ་ནི་ང་རང་ཚོ་རྟགས་གསལ་འགྲོ་སྟངས་དེ་ཞེ་པོ་ཅིག་ཡག་པོ་རེད་ཤག། ཁོ་བོད་སྐད་བརྡར་ཤ་བཅད་ནས་འགྲོ་བསྡད་ཡག་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཁྱེད་རང་ཚང་མ་ལོག་ལ་ཡ་ཆོས་གྲོགས་ཚང་མ་ལོག་ལ་དེ་ཞུ་སྙིང་འདོད་སོང་། ང་རང་ཆ་བཞག་ནས་ཆུང་ཆུང་སྒང་ནས་བློ་རིག་དང་རྟགས་རིགས་བལྟས་བྱས་འདུག་ཟེར་ནས་ད་ཕྱིན་པ་རེད་བ། ཞེ་པོ་ཅིག་ཡག་པོ་རེད་ཤག། ང་རང་ཚོ་བོད་ལ་ཡ་ཅིག་གི་རིགས་ལམ་གྱི་ཐོག་ནས་ཨ་ནི་དཔེ་ཆ་བལྟས་ནས་ཅིག་བརྟག་དཔྱད་བྱེད་ཡག་དེ་གི་ཕྱི་ལོགས་ལ་ཡ་ཅིག་གི་རྟགས་གསལ་སྐད་ཆ་གཅིག་པོ་མ་ཡིན་པ་སོ་སོ་རང་ཉིད་ཀྱི་ཨ་ནི་ཅིག་གི་བསམ་བློའི་ནང་ལ་ཡ་ཏན་ཏན་ཨ་ནི་ཁོ་ཕན་ཐོགས་རྒྱ་ཆེན་པོ་ཡོང་བསྡད་ཡག་ཅིག་རེད་ཤག། ཨ་ནི་ཚང་མ་ལོག་ཅིག་ཨ་ནི་རྩོད་པ་རྩོད་ཡག་དང་རྟགས་གསལ་གཏོང་ཡག་དེ་ཚོའི་ཐོག་ལ་ཚང་མས་ད་ཐུགས་སྣང་ཆེ་ཙམ་གནང་ཐུབ་ན་ཡག་པོ་རེད། གཞུང་ཆེན་མོ་འདི་ཡིས་དེ་དད་པ་ཙམ་མ་ཡིན་པར་རྒྱུ་མཚན་སུ་བསམ་བློ་བཏང་ནས། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར་ནས་གསུངས་བཞག། ད་དེ་དཔེ་གནད་འགག་ཆེན་པོ་རེད་ཤག། དཔེ་དད་པ་ཙམ་མ་གཏོགས་རྒྱུ་མཚན་བསམ་བློ་གཏོང་ཡག་མེད་པ་ཞིག་ན་ནི་བྱེད་ཡག་གི་ཡོད་མ་རེད། ང་རང་ཚོ་སངས་རྒྱས་པའི་ཆོས་ཚུལ་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲ་ནས་བརྒྱུད་ནས་ཡོང་བསྡད་པ་དེ་ལ་རིགས་པས་དཔྱད་པ་ཇི་ཙམ་བྱས་པ་དེའི་ཚོད་ཀྱིས་སེམས་ལ་དཔེ་ངེས་པ་ཇེ་ཆེ་ཇེ་ཆེ་ལ་འགྲོ་བསྡད་ཡག་ཅིག་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་རྒྱུ་མཚན་བསམ་བློ་གཏོང་ཡག་གལ་ཆེན་པོ་ཞེ་དྲག་རེད། དེ་ལ་ཡང་དཔེ་ཆ་ལྟ་ཡག་དེ་དཔེ་གལ་ཆེན་པོ་རེད་ཤག། ཨ་ནི་དེ་སློབ་གཉེར་གནང་མཁན་ཁྱེད་རང་ཚང་མ་ལོག་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡག་དང་ཨ་ནི་ཅིག་ཚང་མས་ཅིག་ད་སློབ་གཉེར་བརྒྱབ་ནས་ཅིག་ཧུར་ཐག་བྱས་པ་རེད། ད་ཅིག་སློབ་གཉེར་བརྒྱབ་ནས་བསམ་བློའི་ནང་ལ་གོ་རྟོགས་ཡོད་བསྡད་པ་དེ་ད་ལག་ལེན་བཀལ་ནས་ཨ་ནི་རིམ་པས་རིམ་པས་ཀྱི་བུ་གའི་ཐོག་མར་ཐོས་བྱུང་གི་ཤེས་རབ། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་སྒོམ་བྱུང་གི་ཤེས་རབ་ག་ལེ་ག་ལེ་རྒྱུད་ལ་སྐྱེས་ནས་ཨ་ནི་ཡང་ས་ལམ་བགྲོད་ཐུབ་ཡག་ཅིག་གི་ཁ་སང་ཁ་ཉིན་ངས་དེ་ཞུས་ཡོད་རེད། ང་རའི་ངོས་ནས་ཆ་བཞག་ན་ཅིག་བྱང་ཆུབ་ཀྱི་སེམས་ག་ལ་གང་འཚམ་ཡོད་རེད། ད་སྟོང་ཉིད་ཀྱི་ལྟ་བ་དང་དེའི་ཐོག་ལ་དགའ་རབ་ཅིག་གི་བསམ་བློ་ཞིག་བཏང་ཡོང་དུས་ཙང་ནས་ད་གང་ལྟར་སྦྱོར་ལམ་ནས་ཡར་འདུག་སེ་འགྲོ་ཡག་གི་ངས་ཕ་གི་ཚོད་དཔག་བྱེད་ཀྱི་ཡོད་ལ་རེ་བ་རྒྱག་གི་ཡོད། བྱས་ཙང་ཀ་ཨ་ནི་ཚེ་འདི་ག་རང་ལ་ཡ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡག་དེ་གི་ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་དེ་ཡི་དེ་འདུག་སེ་ད་མངོན་དུ་བྱེད་ཐུབ་ཡག་ཅིག་གི་ངས་འདུག་སེ་རེ་བ་རྒྱག་གི་ཡོད་ལ་ག་ལ་གང་འཚམ་གི་ཕ་གི་ཅིག་གི་ཚོད་དཔག་བྱེད་ཐུབ་ཡག་ཅིག་གི་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས། ཁྱེད་རང་ཚང་མ་ལོག་གིས་ཐོས་པའི་དོན་ཡང་ནས་ཡང་དུ་བསམ་ནས་ཨ་ནི་སེམས་ཀྱི་གཏིང་ནས་ངེས་པ་ཐོབ་པ་ཅིག་དང་ངེས་པ་ཐོབ་པའི་རྗེས་འབྲེལ་གྱི་ཨ་ནི་ལག་ལེན་བཀལ་ནས་རྒྱལ་བའི་དགོངས་པ་དང་མཐུན་པ་ཅིག་གི་ཡག་པོ་ཅིག་ཡོང་ཐུབ་ཡག་ འཛམ་བུ་གླིང་འདི་སྒང་གི་འཛམ་བུ་གླིང་གི་མི་སྤྱི་དང་ལྷག་པར་ད་ཅིག་གི་སངས་རྒྱས་པའི་ཆོས་ལ་དོ་སྣང་ཡོད་མཁན་ཚོ་ལ་དངོས་གནས་དྲང་གནས་ཀྱི་སོ་སོས་ཅིག་གི་མིག་དཔེ་མཚོན་ཐུབ་ཡག་ཅིག་གི་ཐོག་ནས་དངོས་གནས་ཅིག་གི་ད་གང་ལྟར་སངས་རྒྱས་པའི་ཆོས་པ་ཅིག་གིས་ཅིག་གི་ཆོས་བསམ་བློ་བཏང་ཨེ་ནི་དཔྱད་པ་བྱས་དེ་འདྲ་གི་ཐོག་ནས་མི་འདྲ་ཅིག་འདུག་བསམ་ནས་མི་ཚོས་དོ་སྣང་སླེབས་ཡག་ཅིག་གི་ཨེ་ནི་ཚང་མས་ཧུར་ཐག་བྱ་བ་རེད། ད་བསྟན་པའི་ཞབས་འདེགས་སྒྲུབ་ཟེར་དེ་དེ་འདྲ་ཅིག་རེད། ཨེ་ནི་ཚང་མས་ད་ཆ་ཤས་ཡིན་བསམ་པ་དེ་མིན་པ་བྱས་ཅིག་ཉིན་རེ་བཞིན་དུ་ཅིག་གི་སེམས་ལ་ཡ་ཅིག་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཅིག་གི་བློ་ལ་ཡར་རྒྱས་ཡོད་པ་ཅིག་དང་དེ་གྲོགས་པོ་ཚོ་ལ་འདི་ཕར་ཨེ་ནི་འགྲེལ་བཤད་རྒྱབ་ཨེ་ནི་འདི་ཕར་བསྟན་ཐུབ་པ་ཅིག་བྱུང་ན་བསྟན་པའི་ཞབས་འདེགས་སྒྲུབ་ཀྱི་ཡོད་རེད། ཨེ་ནི་ཚང་མས་ཧུར་ཐག་པ་དང་གནང་རོགས་གནང་ཞུ་ཡ་ཡིན། ཨེ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དེ་ནས་དགེ་བཤེས་ལྷ་རམས་པ་རྣམས་ཀྱི་མཚན་གཞུང་རིམ་བཞིན་སྒྲོག་སྦྱང་གནང་བའི་དུམ་བུ་ཞིག་གསན་རོགས་གནང་། ཨང་དང་པོ། ཤར་རྩེ་ཟུང་འཕྲོར་བསྟན་འཛིན་དབང་གྲགས། བྱང་རྩེ་བསྟན་འཛིན་འཕྲིན་ལས། བློ་གླིང་ཤེས་རབ་དབང་ཕྱུག། སེར་བྱེས་ཐུབ་བསྟན་དགེ་ལེགས། སེར་བྱེས་ཕུན་ཚོགས་དབང་ཕྱུག། སེར་བྱེས་ཉི་མ་རྒྱལ་མཚན། དགའ་ཤར་དཀོན་མཆོག་དཔལ་ལྡན། ཡང་དགེ་ལུགས་རྒྱུགས་སྤྲོད་ཀྱི་དོ་དམ་པ་དགེ་བཤེས་ལྷ་རམས་པ་ཚུལ་ཁྲིམས་རྒྱལ་པོ་ལགས་ཀྱིས་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་མཁན་ནང་གྲྭ་ཚང་བརྒྱད་ཡོད་པ་སོགས་ཀྱི་སྐོར་གསུངས་དོན། ཨ་ནི་ད་དེ་རིང་འདིར་ང་ཚོ་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་གོང་ས་མཆོག་གི་དབུ་བཞུགས་ཐོག་ནས་གནང་ཡ་དེ་དགེ་བཤེས་ལྷ་རམས་པ་ཞལ་གྲངས་413་ཡོད་རེད། 413། ཨ་ནི་ད་2020་ཐམ་པ། 2021། 2022། 2023། ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དམ་བཅའ་ལྷ་རམས་དམ་བཅའ་བཞག་ཟིན་པའི་ཨ་ནི་དགེ་བཤེས་ཤ་སྟག་རེད་འདུག་རེད། དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་མཁན་དེ་ལ་ཨ་ནི་དགེ་ལྡན་ལུགས་ཟུང་གཙུག་ལག་སློབ་གཉེར་ཁང་དགེ་ལུགས་རྒྱུགས་སྤྲོད་ཀྱི་བསླབ་པ་མཐར་སོན་པ་ཅིག་དགོས་ཡོད་རེད། ལོ་དྲུག་ག་དེ་ཡིན་ཙང་དགེ་ལུགས་རྒྱུགས་སྤྲོད་འགྲོ་མཁན་ཁོངས་ལ་ཨ་ནི་གྲྭ་ཚང་དགའ་ལྡན་ཤར་བྱང་གཉིས། འབྲས་སྤུངས་བློ་གསལ་གླིང་དང་སྒོ་མང་གཉིས། སེ་ར་བྱེས་སྨད་གཉིས། ཨ་ནི་བཀྲ་ཤིས་ལྷུན་པོ་ར་ཐུག་གྲྭ་ཚང་དེ་ར་རེད། ད་དེ་ཡིན་ཙང་ད་ལྟ་དགེ་བཤེས་ལྷ་རམས་ཚོ་ཕྱག་འཁྱེར་བཞེས་མཁན་ནང་ལ་ཨ་ནི་གྲྭ་ཚང་བརྒྱད་དེ་ཡོད་རེད། དེ་ལས་གཞན་དག་སུ་གཅིག་ཡོད་མ་རེད། དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་མཁན་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་དགེ་བཤེས་ལྷ་རམས་པ་ཐུབ་བསྟན་ཆོས་འཕེལ་ལགས་ཀྱིས་ཐུགས་ཚོར་ཆེན་པོའི་སྒོ་ནས་གསུངས་དོན། ལགས་འོང་། ད་དེ་འདྲའི་གི་ད་མི་ཚེ་ནང་ལོགས་ལ་རག་ཡས་དེ་ངའི་ང་ནི་རྨི་ལམ། སོ་སོ་གི་རྨི་ལམ་མངོན་འགྱུར་རུ་བྱུང་སོང་། སོ་སོའི་ངོས་ནས་ག་བ་ཡིན་ན་བརྗོད་ལས་འདས་པ་ཞིག་བྱུང་སོང་ཞུ་ཡ་ཡིན། གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ང་རང་ཚོ་སློབ་སྦྱོང་བྱེད་པའི་རྗེས་ལ་ཡ་སློབ་སྦྱོང་དེ་སོ་སོའི་གི་ད་ཉམས་ལེན་ལ་བྱ་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་པ་དེ་ང་རང་གི་ཚོར་སྣང་དེ་འདྲ་བྱུང་སོང་། སོ་སོའི་ངོས་ནས་ད་སོ་སོའི་གི་ད་གང་ཤེས་པ་དེ་ཉམས་ལེན་ལ་བྱ་ཡ་ཅིག་དང་། མི་གཞན་དག་ལ་ཡང་ཕན་ཐོགས་བྱས་ཏེ་ངས་ཀྱི་ད་དམ་བཅའ་བསོད་ནམས་དུ་དེ་འདྲ་ཅིག་ང་རང་གི་བྱེད་ཀྱི་དམ་བཅའ་འདྲ་བོ་ཅིག་ངས་དེ་འདྲ་སོ་སོ་ཞུ་ཡིན། ཡང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་དགེ་བཤེས་ལྷ་རམས་པ་བློ་བཟང་རྒྱ་མཚོ་ལགས་ཀྱིས་གསུངས་དོན། ད་ལྷ་རམས་ཕྱག་འཁྱེར་དེ་ག་རེ་ཟེར་ན་ཐོག་མ་ནས་གདན་ས་སོ་སོ་རེད་ནས་གྲྭ་ཚང་སོ་སོ་ནང་ལོགས་ལ་སློབ་གཉེར་ལོ་16་17་བྱས་བྱས་ནས་མཐའ་མ་ནས་དགེ་ལུགས་རྒྱུགས་སྤྲོད་ཟེར་དེ་གི་གདན་ས་གསུམ་དང་ནས་དེ་ནས་གྲྭ་ཚང་ཚང་མ་མཉམ་དུ་བྱས་ནས་རྒྱུགས་སྤྲོད་བྱེད་དགོས་རེད། དེ་བྱས་དེ་ནས་ལོ་དྲུག་གི་ཐོག་ལ་ནས་རྒྱུགས་སྤྲོད་གནང་ཚར་ཞོར་ལ་ནས་ལྷ་རམས་ཀྱི་ཕྱག་འཁྱེར་དུ་སྤྲད་དགོས་རེད། ནས་དེ་རིང་སྐྱབས་མགོན་ཡིད་བཞིན་ནོར་བུ་གི་སྐུ་མདུན་ལ་ལྷ་རམས་ཀྱི་ཕྱག་འཁྱེར་དུ་ཐོབ་པ་དེ་ང་རང་ལ་ཆ་མཚོན་པ་ཡིན་ན་ནས་ཞེ་དྲག་གི་ཚོར་བ་ནས་ཅིག་སྐལ་བ་བཟང་པོ་ཞེ་པོ་བྱུང་སོང་བསམ་དེ་འདྲའི་ཚོར་བ་བྱུང་སོང་། དངོས་གནས་དྲང་གནས་དཔེ་ཐུགས་འགན་ཆེན་པོ་བཞེས་བྱས་ནས་དེ་ཕེབས་ཡོད་རེད། འོ་དེ་སོང་ཙང་ང་རང་ཚོ་ལ་ཡང་དངོས་གནས་དྲང་གནས་བྱེད་དགའ་དང་སྐལ་བ་བཟང་པོ་ཞེ་དྲག་ཡིན་དྲན་གྱི་འདུག་ཐུགས་རྗེ་གནང་། ཡང་དགའ་ལྡན་བྱང་རྩེ་གྲྭ་ཚང་གི་དགེ་བཤེས་ལྷ་རམས་པ་བསོད་ནམས་ཚེ་རིང་ལགས་ཀྱིས་ཕྱག་གཉིས་ཐལ་མོ་སྦྱར་གནང་སྟེ་གསུངས་དོན། ད་དེ་རིང་ཡ་ཕྱག་འཁྱེར་བཞེས་ཀྱི་ད་ཅིག་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་སོང་། དེ་ག་རེ་ཟེར་ན་ད་ཅིག་དངོས་གནས་དྲང་གནས་དཔེ་མི་སྲིད་པའི་སྐལ་བ་བཟང་པོ་ཞེ་པོ་ཅིག་རེད། ག་རེ་ཟེར་བ་ཡིན་ན་དེ་འདྲའི་གི་དུས་ཚོད་རག་ཁག་པོ་ཞེ་པོ་ཅིག་དངོས་གནས་དྲང་གནས་དེ་འདྲའི་དུས་ཚོད་ཅིག་ལ་ཡ་ང་རང་ཚོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་ཡ་ཨ་ནི་དངོས་གནས་དྲང་གནས་ཕྱག་འཁྱེར་བཞེས་རག་པ་དེ་ཨ་ནི་ང་རང་ཚོ་དཔེ་མི་སྲིད་པའི་སྐལ་བ་བཟང་པོ་ཡིན་དྲན་གྱི་འདུག་དེ་ཙམ་དུ་མ་ཟད་པའི་ང་རང་ཚོ་གིས་ད་ལྟ་ཅིག་བསླབ་པ་སློབ་གཉེར་བྱེད་བཞིན་པ་དང་བྱེད་ཚར་བ་དེ་ཡང་དངོས་གནས་དྲང་གནས་ལོ་མང་རིང་ལ་ལོ་20 30་ཙམ་གྱི་རིང་ལ་ཡ་དཀའ་ལས་བརྒྱབ་ཅིག་གི་གྲུབ་འབྲས་ཅིག་ཡིན་སོང་ཙང་ཨ་ནི་དེ་ཡང་དངོས་གནས་དྲང་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཙམ་དུ་མ་ཟད་པའི་བླ་ཆེན་ཁག་གཞན་རྣམས་ཀྱིས་དངོས་གནས་དྲང་གནས་དཔེ་ཐུགས་འགན་ཆེན་པོ་བཞེས་བྱས་ནས་དེ་ཕེབས་ཡོད་རེད། འོ་དེ་སོང་ཙང་ང་རང་ཚོ་ལ་ཡང་དངོས་གནས་དྲང་གནས་བྱེད་དགའ་དང་སྐལ་བ་བཟང་པོ་ཞེ་དྲག་ཡིན་དྲན་གྱི་འདུག་ཐུགས་རྗེ་གནང་། དགེ་བཤེས་ལྷ་རམས་པ་རྣམས་ལ་ཕྱག་འཁྱེར་འབུལ་ལམ་ཞུ་རྒྱུའི་དངོས་གཞིའི་མཛད་སྒོ་ལེགས་གྲུབ་ཟིན་པའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་མཁན་པོ་བླ་སྤྲུལ་རྣམ་པ་དགེ་འདུན་པ་ཡོངས་ནས་བདེན་ཚིག་སྨོན་ལམ་གསུང་འདོན་གནང་བའི་དུམ་བུ་ཞིག་གསན་རོགས་གནང་། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགེ་བཤེས་ལྷ་རམས་པ་རྣམས་ལ་དམིགས་བསལ་གྱི་བཀའ་སློབ་སྩལ་དོན་ལ། ཇི་ལྟར་ཐོས་པའི་དོན་ལ་རིག་པ་བཞིན། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར། ད་འདི་ང་ཚོ་དཔེ་ཆ་བལྟས་ཨེ་ནི། དོན་དག་རོབ་ཙམ་བློ་ལ་བཞག་བསྡད་པ་འདི་ཨེ་ནི་རྩོད་པ་རྩོད་ནི་ཕར་བརྡར་ཤ་རུ་བཅད་བྱས་པའི་ཞིབ་ཚགས་པོའི་ཐོག་ལ་ཡ་ཨེ་ནི་པའི་སེམས་ཀྱི་གཏིང་ནས་གོ་བ་སྔོན་ལ་གོ་བ་ཆགས། ཨེ་ནི་གོ་བ་ཆགས་བསྡད་པ་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་ནས་ཨེ་ནི་སེམས་ཀྱི་གཏིང་ནས་པའི་ངེས་པ་ཐོབ་ཐུབ་པ་ཞིག་གི་ཆགས་ཡོང་དུས་ཁོ་རིམ་པས་ཀྱི་ཉོན་མོངས་ཀྱི་རིགས་ལ་ཡ་ཕ་གི་ཞིག་དངོས་དང་བརྒྱུད་པའི་སྒོ་ནས་ཕ་གི་གནོད་ཡོང་མཁན་ཅིག་དང་། ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡོང་མཁན། དེ་དང་འབྲེལ་ནས་བྱང་ཆུབ་ཀྱི་སེམས་དང་། ཨེ་ནི་འོ་དེ་ཚོའི་གྲས་དེ་ཨེ་ནི་ཁོ་རིམ་པས་རིམ་པས་ཀྱི་ཇེ་ཆེ་ཇེ་ཆེ་འགྲོ་ཡ་ཅིག་ཆགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས། ཇི་ལྟར་ཐོས་པའི་དོན་ལ་རིག་པ་བཞིན། ཉིན་དང་མཚན་དུ་ཚུལ་བཞིན་རབ་ཏུ་བརྟག་གསུངས་པ་ནང་བཞིན་ཡང་ནས་ཡང་དུ་དཔྱད་པ་བྱས་ནས་བསམ་བློ་བཏང་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཚུལ་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲ་ནས་བརྒྱུད་པ་འདི་རིགས་པས་དཔྱད་པ་བྱས་ནས་ཨེ་ནི་ངེས་པ་འདྲེན་རྒྱུ་ཡོད་བསྡད་པ་ཅིག་གི་དད་པ་ཙམ་མ་ཡིན་པ། ས་ད་དེ་འདྲ་ཡིན་དུས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ། མཁན་ཆེན་ཞི་བ་འཚོ་གཙོ་བོར་གྱུར་པའི་ཨེ་ནི་གང་ལྟར་བོད་སྐད་ཞིག་གི་རྒྱ་གར་ནས་མཁས་པ་མང་པོ་བྱུང་ཡོད་རེད་ལ། ཨེ་ནི་རིམ་པས་ཀྱི་བོད་རང་གི་མཁས་པ་མང་པོ་བྱུང་ཡོད་རེད། ཚང་མས་བོད་སྐད་དཔྱད་པ་བྱས་ནས་ཨེ་ནི་སེམས་གཏིང་གི་སྐྱོན་དེ་ཡི་དེ་ག་ལེ་ག་ལེ་ལ་ཕར་ཤུགས་ཆུང་རུ་ཆུང་རུ་བཏང་། ཡོན་ཏན་དེ་ཡི་དེ་ཤུགས་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་བཏང་བྱས་འདུག་བྱས་ནས་སོ་སོ་སྒེར་གྱི་ངོས་ནས་ཆ་བཞག་ནས་མི་ཚེ་དོན་དང་ལྡན་པ་ཅིག་དང་། བསྟན་པའི་ཞབས་འདེགས་ཡིན་ནའི་འདུག་བྱས་ནས་ད་སྒྲུབ་ཡག་དེ་གལ་ཆེན་པོ་ཞིག་རེད་ཤག་བྱས་ཙང་ང་རང་ཚོ་ཚང་མ་ལོག་གི་ཉིན་རེ་བཞིན་དུ་ཅིག་གི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡང་ཡང་ནས་ཡང་དུ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་འདུག་དཔྱད་པ་བྱས་ནས་ཨེ་ནི་སེམས་ཀྱི་གཏིང་ནས་པའི་ངེས་པ་རྙེད་ཐུབ་ཡག་ཅིག་དང་། གྲོགས་པོ་ཚོ་ལ་ཡིན་ནའི་འོ་ད་ཅིག་གི་དངོས་གནས་དྲང་གནས་ཀྱི་པའི་སངས་རྒྱས་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་དེ་ཡི་དེ་གི་རྒྱུ་མཚན་ཡང་དག་པ་ཅིག་གི་དེའི་བུ་གའི་རྒྱུ་མཚན་དེ་མཐོང་ཆོས་ལ་ཡོད་བསྡད་པའི་ད་གནས་ཚུལ་དེ་ཡི་དེ་གི་ཐོག་ནས་མ་ཨེ་ནི་རྒྱུ་མཚན་དྲངས་ནས་ད་བཤད་ཡག་དེ་དཔེ་གལ་ཆེན་པོ་རེད། ཨེ་ནི་ཚང་མ་ལ་ཧུར་ཐག་པ་དང་གནང་རོགས་གནང་ཟེར་ནས་ཞུ་ཡག་ཡིན། ཨེ་ནི་ད་གིན་ཞུས་པ་ནང་བཞིན་རེད། གང་ལྟར་ཅིག་གི་གཞུང་ཆེན་མོ་འདི་ཡི་དེ་དད་པ་ཙམ་མ་ཡིན་པ་རྒྱུ་མཚན་སུ་བསམ་བློ་བཏང་ནས་ཇི་ལྟར་ཐོས་པའི་དོན་ལ་རིག་པ་བཞིན། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར་ནས་གསུངས་བཞག་ད་འདི་དཔེ་གནད་འགག་ཆེན་པོ་རེད་ཤག་དཔེ་དད་པ་ཙམ་མ་གཏོགས་རྒྱུ་མཚན་བསམ་བློ་གཏོང་ཡ་མེད་པ་ཞིག་ན་ནི་བྱེད་ཡ་གང་ཡང་ཡོད་མ་རེད། ང་རང་ཚོ་སངས་རྒྱས་པའི་ཆོས་ཚུལ་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲ་ནས་བརྒྱུད་ནས་ཡོང་བསྡད་པ་དེ་ལ་རིགས་པས་དཔྱད་པ་ཇི་ཙམ་བྱས་པ་དེའི་ཚོད་ཀྱིས་སོང་ན་དཔེ་ངེས་པ་ཇེ་ཆེ་ཇེ་ཆེ་ལ་འགྲོ་བསྡད་ཡ་ཅིག་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་རྒྱུ་མཚན་བསམ་བློ་གཏོང་ཡ་གལ་ཆེན་པོ་ཞེ་དྲག་རེད། དེ་ལ་ཡང་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨེ་ནི་དེ་སློབ་གཉེར་གནང་མཁན་ཁྱེད་རང་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨེ་ནི། ཚང་མས་ཅིག་ད་སློབ་གཉེར་བརྒྱབ་ནས་ཅིག་ཧུར་ཐག་བྱས་པ་རེད་ད། ཅིག་སློབ་གཉེར་བརྒྱབ་ནས་བསམ་བློའི་ནང་ལ་གོ་རྟོགས་ཡོད་བསྡད་པ་འདི་ད་ལག་ལེན་བཀལ་ནས་ཨེ་ནི་རིམ་པས་རིམ་པས་ཀྱི་བུ་གའི་ཐོག་མར་ཐོས་བྱུང་གི་ཤེས་རབ། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་སྒོམ་བྱུང་གི་ཤེས་རབ་ག་ལེ་ག་ལེ་རྒྱུད་ལ་སྐྱེས་ནས་ཨེ་ནི་ཡང་ས་ལམ་བགྲོད་ཐུབ་ཡག་ཅིག་གི་ཁ་སང་ཁ་ཉིན་ངས་དེ་ཞུས་ཡོད་རེད། ང་རའི་ངོས་ནས་ཆ་བཞག་ན་ཅིག་བྱང་ཆུབ་ཀྱི་སེམས་ག་ལ་གང་འཚམ་ཡོད་རེད། ད་སྟོང་ཉིད་ཀྱི་ལྟ་བ་དང་དེའི་ཐོག་ལ་དགའ་རབ་ཅིག་གི་བསམ་བློ་ཞིག་བཏང་ཡོང་དུས་ཙང་ནས་ད་གང་ལྟར་སྦྱོར་ལམ་ནས་ཡར་འདུག་སེ་འགྲོ་ཡག་གི་ངས་ཕ་གི་ ཚོད་དཔག་བྱེད་ཀྱི་ཡོད་ལ་རེ་བ་རྒྱག་གི་ཡོད། བྱས་ཙང་ཀ་ཨེ་ནི་ཚེ་འདི་ག་རང་ལ་ཡ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་གི་ཨེ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་དེ་ཡི་དེ་འདུག་ད་མངོན་དུ་བྱེད་ཐུབ་ཡ་ཅིག་གི་ངས་འདུག་རེ་བ་རྒྱག་གི་ཡོད་ལ། ག་ལ་གང་འཚམ་གྱི་ཕ་གི་ཅིག་གི་ཚོད་དཔག་བྱེད་ཐུབ་ཡ་ཅིག་གི་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་གི་ཐོས་པའི་དོན་ཡང་ནས་ཡང་དུ་བསམ་ནས་ཨེ་ནི་སེམས་ཀྱི་གཏིང་ནས་ངེས་པ་ཐོབ་པ་ཅིག་དང་། ངེས་པ་ཐོབ་པའི་རྗེས་འབྲེལ་གྱི་ཨེ་ནི་ལག་ལེན་བཀལ་ནས་རྒྱལ་བའི་དགོངས་པ་དང་མཐུན་པ་ཅིག་གི་ཡག་པོ་ཅིག་ཡོང་ཐུབ་ཡ། འཛམ་བུ་གླིང་འདི་སྒང་གི་འཛམ་བུ་གླིང་གི་མི་སྤྱི་དང་ལྷག་པར་ད་ཅིག་གི་སངས་རྒྱས་པའི་ཆོས་ལ་དོ་སྣང་ཡོད་མཁན་ཚོ་ལ་དངོས་གནས་དྲང་གནས་ཀྱི་སོ་སོས་ཅིག་གི་མིག་དཔེ་མཚོན་ཐུབ་ཡ་ཅིག་གི་ཐོག་ནས། དངོས་གནས་ཅིག་གི་ད་གང་ལྟར་སངས་རྒྱས་པའི་ཆོས་པ་ཅིག་གིས་ཅིག་གི་ཆོས་བསམ་བློ་བཏང་། ཨེ་ནི་དཔྱད་པ་བྱས། དེ་འདྲ་གི་ཐོག་ནས་མི་འདྲ་ཅིག་འདུག་བསམ་ནས། མི་ཚོས་དོ་སྣང་སླེབས་ཡ་ཅིག་གི་ཨེ་ནི་ཚང་མས་ཧུར་ཐག་བྱེད་དགོས་རེད། ད་བསྟན་པའི་ཞབས་འདེགས་སྒྲུབ་ཟེར་ཡ་དེ་དེ་འདྲ་ཅིག་རེད། ཨེ་ནི་ཚང་མས་ཆ་ཤས་ཡིན་བསམ་པ་དེ་མིན་པ་བྱས། ཅིག་ཉིན་རེ་བཞིན་དུ་ཅིག་གི་སེམས་ལ་ཡ། ཅིག་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཅིག་གི་བློ་ལ་ཡར་རྒྱས་ཡོད་པ་ཅིག་དང་། དེ་གྲོགས་པོ་ཚོ་ལ་འདི་ཕར་ཨེ་ནི་འགྲེལ་བཤད་རྒྱབ། ཨེ་ནི་འདི་ཕར་བསྟན་ཐུབ་པ་ཅིག་བྱུང་ན་བསྟན་པའི་ཞབས་འདེགས་འགྲོ་གི་ཡོད་རེད། ཨེ་ནི་ཚང་མས་ཧུར་ཐག་པ་དང་གནང་རོགས་གནང་ཞུ་ཡ་ཡིན། ཨེ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་ས་ཡོམ་གྱི་གོད་ཆག་ཕོག་པའི་མི་མང་རྣམས་ཀྱི་ཆེད་ཤེས་རབ་སྙིང་པོ་གསུང་འདོན་དབུ་ཁྲིད་མཛད་དོན་ལ། དེ་ནས་ཡིན་དེ་རེད་དེ། ད་དམིགས་བསལ་ཡང་ཞུ་ཡག་ཅིག་ལ་ཡ། ད་ཉེ་ཆར་ཉི་ཧོང་ལ་ཡ་ས་ཡོམ་སྡུག་ཅག་ཞེ་པོ་ཞིག་བརྒྱབ་ཤག་ཨ་ནི་གང་ལྟར་ཅིག་གི་མི་མང་པོ་ཅིག་འདས་གྲོངས་ཕྱིན་ཤག་ལ། ཨ་ནི་གང་ལྟར་ཡུལ་སྤྱི་རུ་ཁོ་ར་དཔེ་དེ་ཁ་ལ་དཔེ་ས་ཡོམ་གྱི་དཔེ་དེ་ཡོང་གྱོང་ཆེན་པོ་བྱུང་བྱས། མི་མང་པོའི་སེམས་ལ་ཡ་ད་དངངས་སྐྲག་དང་མ་སྐྱིད་པ་ཡོང་བསྡད་ཡ་ཅིག་བྱུང་བསྡད་ཤག་ཨ་ནི་ཉི་ཧོང་ཆ་བཞག་ན་ང་རང་ཚོ་སྤྱི་ཡོངས་ཀྱི་ཆ་ནས་བཤད་ན་ནང་པའི་ལུང་པ་ཆགས་བསྡད་ཡོད་རེད། ཨ་ནི་ཤེས་རབ་སྙིང་པོ་ཚང་མས་བཏོན་བསྡད་ཀྱི་ཡོད་རེད། ས་ད་དེ་འདྲའི་ཡུལ་གྲུ་དེ་ཨ་ནི་རྐྱེན་ངན་དུ་འཕྲད་ཡོང་དུས་ང་རང་ཚོའི་རང་ཤུགས་ཀྱིས་ཅིག་གི་ཕ་གིའི་སེམས་ལ་ཡ་ཡང་ཅིག་ཕ་གིའི་ཤ་ཚ་སླེབས་ཡ་རུ་ཅིག་ཡིན་པ་ཡིན་དུས་ཙང་ནས། ཨ་ནི་ད་རེས་ང་རང་ཚོ་ཚང་མ་ལོ་ཨ་ནི་ཉི་ཧོང་གི་ཆོས་གྲོགས་ཚོའི་ཆེད་དུ་དམིགས་ནས་ང་ཚོ་ཤེས་རབ་སྙིང་པོ་ཚར་གཅིག་གསུངས་དང་། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ། བཅོམ་ལྡན་འདས་རྒྱལ་པོའི་སྐུ་ཤཱཀྱ་ཐུབ་པ། དགེ་སློང་གི་དགེ་འདུན་ཆེན་པོ་ས་བཅུ་སེམས་དཔའི་དགེ་འདུན་ཆེན་པོ་དག་དང་གཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཤེས་པ་ཉིད་ལ་རྣམ་པར་དག་པ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པ་རྣམ་པར་ལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཤེས་པ་ཤེས་པར་འདོད་པ་དེས་ཇི་ལྟར་བསླབ་པར་བྱའམ། དེ་སྐད་ཅེས་སྨྲས་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཤེས་པ་ཤེས་པར་འདོད་པ་དེས་འདི་ལྟར་རྣམ་པར་ལྟ་བར་བྱ་སྟེ། ཕུང་པོ་ལྔ་པོ་འདི་དག་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་ལྟའོ། གཟུགས་སྟོང་པའོ། སྟོང་པ་ཉིད། སྲེད་ལས་སྟོང་པ་ཉིད་ཀྱང་མ་ཡིན། སྟོང་པ་ཉིད་ལས་ཀྱང་སྲེད་ཅན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་འདི་ལྟར་ཆོས་ཐམས་ཅད་སྟོང་པ། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲལ་བ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་ཡིན་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ། ཡིད་ཀྱི་ཁམས་མེད་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་མེད། ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་མེད་ཐོབ་པ་མ་ཐོབ་པ་རྣམས་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་ཡིན་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཤེས་པས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སྲིད་ལ་ཆགས་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏེ། དུས་གསུམ་དང་རྣམ་པར་གཞིག་པའི་སངས་རྒྱས་རྣམས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཏེ་བླ་ན་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། འདི་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་རིག་པ་ཆེན་པོའི་སྔ་ན་མེད་པའི་སྔགས་མི་མཉམ་པ་དང་མཉམ་པའི་ སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་འཇིགས་པ་རྣམས་བདེན་པར་བྱེད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ་སྟེ། ག་དེ་ག་དེ་པཱ་ར་ག་དེ་པཱ་ར་སུ་ག་དེ་བོ་དྷི་ཡེ་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སློབ་པ། ཡང་ནི་བཅོམ་ལྡན་འདས་ཏིང་ངེ་འཛིན་འདི་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས་ལེགས་སོ་ལེགས་སོ་རིགས་ཀྱི། ཡང་ནི་ཇི་ལྟར་ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱོད་པ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་བ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་ཚེ་དང་ལྡན་པ་ཤཱ་ར་དྭ་ཏིས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཆོས་དང་ལྡན་པ་འཁོར་བ་འདི་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་ཞིང་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་སློབ་པ་བསྟན་ཏོ། མཁའ་ལ་སྤྱོད་པའི་གནས་མཆོག་དམ་པ་ནི། མཁའ་འགྲོའི་ཚོགས་ལ་ཕྱག་འཚལ་ལོ། ས་མ་ར་ཡ་བྷེ། བགེགས་རིགས་1084་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། བསྟན་པ་འགྲོ་ཕྱིར་ཕུན་སུམ་ཚོགས་གྱུར་པའི། བཀྲ་ཤིས་དེས་ཀྱང་དེང་ནས་བདེ་ལེགས་ཤོག་ཕུན་སུམ་ཚོགས་པའི་བྱིན་རླབས་འགྲོ་ཀུན་བཀྲ་ཤིས་ཤོག་ཡན་ལག་11་གསུང་གི་བཀྲ་ཤིས། ཐ་དད་དོན་མེད་ཐུགས་རྗེའི་བཀྲ་ཤིས་ཤོག་རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། གསན་མཁན་རྣམ་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རེས་གཟའ་ཉི་མའི་གཏམ་གླེང་གི་ལེ་ཚན་འདི་སྙན་སྒྲོན་ཞུ་གི་ཡོད། དེའི་ནང་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2023་ལོའི་སྤྱི་ཟླ་12་པའི་ཚེས་15་ཉིན་གནས་མཆོག་རྡོ་རྗེ་གདན་ལ་ཞབས་སོར་བདེ་བར་འཁོད་གནང་མཛད་པ་ནས་བཟུང་། སྐྱེ་འགྲོ་སྤྱིའི་དོན་དུ་མཛད་འཕྲིན་རླབས་ཆེན་མང་པོ་བཀའ་དྲིན་བསྐྱངས་གནང་མཛད་པའི་ཁོངས་ནས། ཕྱི་ལོ་2024་ལོ་གསར་དུ་བཞད་པ་ནས། ཕྱི་ཟླ་དང་པོའི་ཚེས་18་ཉིན་བར་མཛད་འཕྲིན་བསྐྱངས་གནང་མཛད་པ་ཁག་གི་སྐོར་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་རེས་གཟའ་ཉི་མའི་གཏམ་གླེང་གི་ལེ་ཚན་འདི་མུ་མཐུད་ནས་གསན་རོགས་གནང་། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གནས་མཆོག་རྡོ་རྗེ་གདན་གྱི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གྱི་གསུང་ཆོས་ར་བའི་ནང་ཕྱི་ལོ་2024་ལོའི་སྤྱི་ཟླ་དང་པོའི་ཚེས་1་སྟེ་ཕྱི་ལོ་གསར་ཚེས་ཉིན་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་གཙུག་ལག་སློབ་གཉེར་ཁང་དེའི་སློབ་ཟུར་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་དང་དཔལ་ཞྭ་ལུ་དགོན་པ། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩ་དང་དགེ་ལྡན་སྤྱི་ལས་ཁང་བཅས་ཀྱིས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུ་སྐབས། རྡོ་རྗེ་འཆང་བཀའ་བརྒྱུད་པ། རྒྱལ་བཞིན་བརྩེ་བ་ལྷུན་གྲུབ་ཀྱང་། ཕན་བདེའི་རྟེན་འབྲེལ་ཞིག་གསོ་རུ། གནས་མཆོག་འདི་རུ་བྱོན་ནས་ཀྱང་། ཀུན་མཁྱེན་བློ་བཟང་རྒྱ་མཚོ་དང་། ཡོན་ཏན་འཇམ་དབྱངས་གྲགས་པ་དང་། རྒྱལ་མཚན་བློ་བཟང་བསྟན་པ་ཡང་། ཡོན་ཏན་ཅན་དུ་གཤེགས་སུ་གསོལ། གནས་མཆོག་འདི་ ཞེས་སོགས་གསོལ། གནས་མཆོག་འདི་རུ་ཕྱི་རུ་འགྱུར། བོ་དྷི་ལ་ཐོབ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསལ། འཆི་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། ཨོཾ་ཏཱ་རེ་ཏུཏྟཱ་རེ་སེ་གུ་རུ་རཱ་ཧི་པུ་ཎི་ཛྙཱ་ན་བོ་དྷི་གུ་རུ་ཡེ་སྭཱ་ཧཱ། བླ་མ་རྣམས་དང་ཏིང་ངེ་འཛིན་མཚུངས་པའི་འདུ་བ་ནས། འོད་ཟེར་དཔག་ཏུ་མེད་པ་འཕྲོས་ཤིང་སྤྱི་བོའི་བླ་མ་འོད་དཔག་མེད་ཡོངས་སུ་གྱུར་པ་ལས། མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པ་ཞལ་གཅིག་ཕྱག་གཉིས། གསེར་གྱི་བུམ་པ་འཆི་མེད་ཀྱི་བདུད་རྩི་ཆུ་རྒྱུན་གྱིས་གང་བ་མཉམ་གཞག་གི་སྟེང་ན་འཛིན་པ་དར་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། དེའི་ཐུགས་ཀའི་རིགས་ནས་འོད་ཟེར་ཕྱོགས་བཅུར་འཕྲོས། སྣོད་བཅུད་འཁོར་འདས་ཀྱི་སྣོད། ཚེ་དང་བསོད་ནམས་ཐམས་ཅད་འོད་ཟེར་གྱི་རྣམ་པར་བསྡུས་ཏེ་བུམ་པའི་ནང་དུ་སོང་། འཆི་མེད་བདུད་རྩིའི་ཆུ་རྒྱུན་དུ་གྱུར། དེ་ཉིད་གྱེན་དུ་རྒྱུ་ཞིང་ཁ་ནས་བསྡུས་པའི་པ་ནི་བླ་མ་དམ་པའི་དབུ་གཙུག་ཚངས་པའི་བུ་ག་ནས་ཞུགས། སྐུ་ལུས་ཀྱི་ནང་ཐམས་ཅད་གང་། པ་དང་སྣང་ངོའི་ནད་གདོན་དེ་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་དང་འཆི་མེད་ཚེ་དངོས་གྲུབ་བརྙེས་པར་གྱུར། ཐུགས་ཀའི་འཁོར་ལོ་སྔགས་ཕྲེང་དང་བཅས་པ་ལས་འཆི་མེད་བདུད་རྩིའི་ཟིལ་དངར་གྱི་རྒྱུན་དང་འོད་ཟེར་དཀར་པོ་སྔགས་ཀྱི་སྒྲ་སྒྲོགས་པའི་ཚོགས་དཔག་ཏུ་མེད་པ་སྤྲོས། པ་ནི་བླ་མ་དམ་པའི་དབུ་གཙུག་ནས་ཞབས་སེན་གྱི་བར་ཐམས་མེར་གྱིས་ཁེངས་པའི་བར་དང་སྣང་ངོའི་ནད་གདོན་དེ་འདྲའི་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་བྱང་ཞིང་དག་འཆི་བ་མེད་པའི་ཚེ་ཡི་དངོས་གྲུབ་བརྙེས། སྐུ་ལུས་ཀྱི་བ་སྤུའི་བུ་ག་ཐམས་ཅད་བདུད་རྩིའི་ཟིལ་པ་ཁྲོམ་མེ་གཡོ་བར་གྱུར། སླར་ཡང་ཐུགས་ཀའི་ཏཱཾ་ཡིག་སྔགས་ཕྲེང་དང་བཅས་པ་ལས་འོད་ཟེར་དཀར་པོ་ཟླ་བ་1000་དུས་གཅིག་ཏུ་ཤར་བ་ལྟ་བུ་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མ་དག་སྣང་ངོའི་ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་འཕྲོས། སྐུ་ལུས་ཀྱི་ཕྱི་རོལ་མཐོ་གང་ཙམ་དུ་འོད་དཀར་པོའི་ཁུ་བ་ལུ་གྱུར། ཞི་བའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་ཡིག་འབྲུ་རྣམས་ལས་འོད་ཟེར་སེར་པོ་གསེར་ཞུན་མ་ལྟ་བུ་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། སྐུ་ཚེ་དང་སྐུ་གཟུགས་ཡེ་ཤེས་ཐམས་ཅད་རྒྱས་པར་བྱས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་དཀར་པོའི་ཁུ་བ་གི་ཕྱི་རོལ་མཐོ་གང་ཙམ་དུ་འོད་སེར་པོའི་ཁུ་བ་དུ་གྱུར། རྒྱས་པའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་སྙིང་གའི་སྔགས་ཕྲེང་ལས་འོད་ཟེར་དམར་པོ་བྱི་རུའི་མདོག་ལྟ་བུ་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། བརྟན་གཡོ་སྣོད་བཅུད་ཐམས་ཅད་དབང་དུ་བསྡུས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་སེར་པོའི་ཁུ་བ་གི་ཕྱི་རོལ་མཐོ་གང་ཙམ་དུ་འོད་དམར་པོའི་ཁུ་བ་དུ་གྱུར། དབང་གི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་མཐིང་ག་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མི་མཐུན་པའི་ཕྱོགས་ཐམས་ཅད་ཚར་བཅད། བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་དམར་པོའི་ཁུ་བ་གི་ཕྱི་རོལ་མཐོ་གང་ཙམ་དུ་འོད་མཐིང་གའི་ཁུ་བ་དུ་གྱུར། དྲག་པོའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་ལྗང་གུ་མར་གད་ཞུ་བའི་མདོག་ལྟ་བུ་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་འགྲུབ་པར་བྱས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་མཐིང་གའི་ཁུ་བ་གི་ཕྱི་རོལ་མཐོ་གང་ཙམ་དུ་འོད་ལྗང་གུའི་ཁུ་བ་དུ་གྱུར། ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་མཐིང་ག་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། དངོས་གྲུབ་ཐམས་ཅད་བརྟན་པར་བྱས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་ལྗང་གུའི་ཁུ་བ་གི་ཕྱི་རོལ་མཐོ་གང་ཙམ་འོད་མཐིང་གའི་ཁུ་བ་དུ་གྱུར། བྱིན་རླབས་དང་ཕྲིན་ལས་ཐམས་ཅད་བརྟན་པར་གྱུར། སྣོད་ཀྱི་ཁུ་བ་གྲུ་པ་ཐམས་ཅད་ཀྱང་དབྱིབས་སྒོ་ངའི་རྣམ་པ་ལྟ་བུ་དུམ་བུ་གཅིག་ཏུ་འབྱུང་བ་སྲ་ཞིང་མཁྲེགས་པ་གས་ བའི་རླུང་གིས་ཀྱང་གཞིག་པར་མི་ནུས་པ། བ་ཚྭ་དང་བཅས་ཨུཏྤ་ལ་སྔོན་པོ། མེ་ཏོག་ཁ་བྱེ་མ་ལྟ་བུ། ས་གཞི་སྙིང་རྗེ་དང་ལྡན་པ། བུ་ལོན་གྱིས་བསྡམས་པར་གྱུར། དཀའ་བའི་གོ་འཕང་གི་ནང་དཔལ་ལྡན་བླ་མ་དམ་པའི་སྐུ་ལུས་ཀྱི་ཕྱི་རོལ་དུ་འཁོར་ལོ་དཀར་པོ་རྩིབས་བརྒྱད་པ་ཕུབ་ཅིང་ཤཱནྟ་ཀ་བྱ་བ་ལྟ་བུ་གཡས་སྐོར་དུ་བསྐོར་བ་རྨིས་པ་འབའ་ཞིག་གྲུབ་པས་གདོན་བགེགས་ཐམས་ཅད་བྱ་སྒྲོ་ག་གི་སོ་མེད་དུ་བབས་པ། གཞོབ་ཐུལ་དུ་ཚིག་པར་གྱུར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿགུ་རུ་བཛྲ་ཏཱ་ར་པ་ཎ་ར་མཉྫུ་ཤྲཱི་ཝརྒྱ་ཊ་སུ་མ་རེ་ཛྙཱ་ན་ཤཱ་ས་ན་དྷ་ར་ས་མ་ར་ཤྲཱི་མ་ར་སརྦ་སིདྡྷི་ཨཱ་ཡུ་པུཎྜ་ཛྙཱ་ན་པུཎྜ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿགུ་རུ་བཛྲ་ཏཱ་ར་པ་ཎ་ར་མཉྫུ་ཤྲཱི་ཝརྒྱ་ཊ་སུ་མ་རེ་ཛྙཱ་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་རྗེས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ལོ་ངོ་བརྒྱ་ཕྲག་རིང་བསྟན་འགྲོ་སྤྱིའི་དོན་དུ་སྐུ་ཚེ་ཡུན་རིང་བརྟན་རྒྱུའི་སྐལ་བཟང་གི་ཞལ་བཞེས་ཟབ་མོ་མཛད་དོན་ལ། ད་དེ་རིང་ཆོས་གྲོགས་རྣམ་པ་ཚོ་ལ་ཡང་ཞུ་ཡག་ལ་ཡང་ད་གནས་ཁྱད་པར་ཅན་ད་རྡོ་རྗེ་གདན་གྱི་ནང་དེ་ལ་ཡང་ད་རེས་ཁྱེད་རང་ཚོ་བོད་རིགས་སེར་སྐྱ་གཙོ་བོར་གྱུར་པའི་ཨ་ནི་གང་ལྟར་དེ་མི་སྤྱིར་སངས་རྒྱས་ཀྱི་ཆོས་ལ་དོ་སྣང་ཡོད་པ་དང་ཡང་སྒོས་ང་རང་སྒེར་གྱི་ངོས་ལ་ཡང་དངོས་གནས་ཅིག་གིས་ད་དགའ་མོས་བྱེད་མཁན་ཅིག་གིས་ད་འཛམ་བུ་གླིང་འདི་སྒང་མི་མང་པོ་ཞེ་པོ་ཅིག་རེད། དེའི་དུས་ཚང་མ་ལོག་གི་ཅིག་གི་སེམས་ཤུགས་དེ་གི་དེ་འཁྱེར་བྱས་ཨ་ནི་ད་རེས་བརྟན་བཞུགས་འདུག་གནང་བ་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ན་ཡང་གང་ལྟར་ད་ངས་ཨ་ད་བར་དུ་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་བྱས་བཞག་པ་དེའི་རིགས་འདུག་བསམ་བློ་གཏོང་དུས་ཙམ་ནས་ང་རང་རྗེས་སུ་ཡི་རང་བོ་དེ་ངས་ཤིག་གི་ད་ཕྱིན་ཆད་ཡིན་ནའི་ད་དུང་ལོ་བརྒྱ་ཕྲག་རིང་ལ་ཡང་ངས་འདུག་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་ད་ཡོང་ཡག་གསལ་པོ་རེད། ཨ་ནི་ལྷག་དོན་འཛམ་བུ་གླིང་འདི་སྒང་ལ་ཅིག་རང་ཕྱོགས་དང་གཞན་ཕྱོགས་ཟེར་ཡག་དེ་འདྲའི་གི་ཐོག་ནས་ད་དཔེར་ན་ད་ཉེ་བའི་ཆར་ལ་ཡ་ཨུ་རུ་སུ་དང་དེའི་ཁོངས་ཀྱི་ཅིག་གྲངས་ཉུང་མི་རིགས་དེ་ཚོ་འདྲ་གི་དཀའ་ངལ་ཞེ་པོ་ཅིག་འཕྲད་དུ་འདུག་ག། འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་ཅིག་འཛམ་གླིང་ཤར་ནུབ་དང་ལྷོ་བྱང་དང་དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་དང་ཁྱེད་ཚོ་ཟེར་ཡག་གི་ག་སོགས་རེད་བོད་ཀྱི་བསམ་བློ་འདི་ཤུགས་ཆེན་པོ་ཞིག་སླེབས་བསྡད་མཁན་ཞིག་གིས་ང་ཚོ་གསར་འགྱུར་ནང་ལ་ད་མཐོང་བསྡད་ཡག་དེ་རེད། ད་འཛམ་བུ་གླིང་ག་ས་ག་ལ་ཅིག་མི་གཅིག་གྱུར་གྱི་འདུ་ཤེས་དེ་ཞེ་དྲག་མེད་པ་བྱས། ཨ་ནི་ཅིག་གི་ལྟ་གྲུབ་འདྲ་མི་འདྲ་དང་ཆོས་ལུགས་འདྲ་མི་འདྲ་དང་ས་བབ་ཀྱི་གནས་སྟངས་འདྲ་མི་འདྲའི་ཐོག་ནས་ཨ་ནི་ང་ཚོ་དང་ཁྱེད་ཚོ་ཟེར་བ་དེ་གང་ལྟར་ཅིག་གི་ཤོག་ཤོག་འདི་བྱེད་བསྡད་ཡག་དེ་འཛམ་བུ་གླིང་འདི་སྒང་ལ་དགའ་རབ་ཤུགས་ཆེན་པོ་རེད་འདུག་བ། ད་དེའི་དེ་རིམ་པས་རིམ་པས་ཀྱི་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཨ་ནི་འཛམ་བུ་གླིང་འདི་སྒང་གི་མི་གཅིག་དུང་ཕྱུར་7་ཅན་ཞིག་ཡོད་བསྡད་པ་དེའི་དེ་ཚང་མ་ལོ་མི་གཅིག་གྱུར་གྱི་ཆགས་བསྡད་དུས་ད་དེའི་འདུ་ཤེས་ཀྱི་ཐོག་ནས་ཚང་མ་ལོ་མཐུན་པོ་གཅིག་དང་གཅིག་གིས་གཅིག་ལ་རོགས་བྱེད་ཡག་གཅིག་གི་དེ་འདྲའི་གཅིག་གི་ད་འཛམ་བུ་གླིང་ཞིག་ཡོང་ཐུབ་ཡག་གཅིག་གི་ངས་རེ་བ་དེ་བརྒྱབ་བསྡད་ཀྱི་ཡོད། ང་རའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་མི་གཅིག་གྱུར་ཡིན་པ་དེ་རྟག་པར་ངས་བཤད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་ད་ངའི་མི་ཚེ་ད་ལྟ་ཕན་ཆད་ཡིན་ནའི་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ་སྐྱེས་པའི་ཁ་ཐུག་ལ་མའི་ནུ་ཞོས་གསོས་བསྡད་པ་གཅིག་པ་རེད། ད་འཛམ་བུ་གླིང་གི་མི་དུང་ཕྱུར་7་ཅན་ཞིག་ཡོད་པ་དེ་ནི་ཚང་མ་ལོ་མའི་འོ་མས་ཡང་ང་ཚོ་གསོས་བཞག་པ་གཅིག་པ་ཡིན་དུས་ཙང་ནས་ད་མི་ཚེ་འདིའི་རིང་ལ་ཡང་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་ལ་རོགས་བྱེད་ཡག་དང་ཕན་ཐོགས་བྱེད་ཡག་ཞིག་མ་གཏོགས་ང་ཚོ་ཁྱོད་ཚོ་ཟེར་ཡག་སྐད་ཆ་དེ་མི་དགོས་རེད་ཤག། ས་དེ་འདྲ་ཡིན་དུས་ངས་འཛམ་བུ་གླིང་ག་ས་ག་ལ་ཡ་ངས་རྟག་པར་མི་གཅིག་གྱུར་ཟེར་དེ་ཞུ་བཤད་བསྡད་ཀྱི་ཡོད། ངས་ད་རེས་དེ་ལས་གང་དུ་ད་ཅིག་གི་ཆོས་ལུགས་འདྲ་མི་འདྲ་ལུང་པ་འདྲ་མི་འདྲ་ཅིག་གི་འཛམ་བུ་གླིང་གི་མིའི་མི་རིགས་ཀྱི་ཚུལ་གཞིའི་ཐོག་ནས་བཤད་པ་ཡིན་ནའི་འདྲ་མི་འདྲ་ཡོད་རེད་དེ། ང་ཚོ་ཚང་མ་ལོ་དེ་མི་གཅིག་གྱུར་གྱི་གནས་སྟངས་འདིའི་འོག་ནས་ང་ཚོ་ཚང་མ་དེ་རུག་རུག་བྱས་བྱས། ཨ་ནི་ཚང་མ་ལོ་དངོས་གནས་དྲང་གནས་ཀྱི་ཅིག་གི་སྤྲོ་སེམས་འཁོལ་བའི་ངང་ནས་དེ་རུག་རུག་བྱས་འདུག་ས་རེད། ཨ་ནི་ཚང་མ་ལོ་ཅིག་དངོས་གནས་དྲང་གནས་ཀྱི་དཔེ་ལྷག་བསམ་རྩེ་གཅིག་བྱས་ནས་དེ་འདུག་འཁོད་པ་དེ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ད་ང་རང་ཚོ་མི་ཚེ་འདིའི་རིང་ལ་ཡ་མི་གཅིག་གྱུར་གྱི་འདུ་ཤེས་འདིའི་ཐོག་ནས་ཨ་ནི་མི་ཚང་མ་ལོག་ལ་ཕ་གི་ཕན་ཐོགས་བྱེད་ཡ་ཅིག་གི་ཚེ་སྔ་ཕྱིའི་སྐད་ཆ་བཤད་དགོས་གལ་མི་འདུག་ཚེ་ད་ག་རང་ལ་ཡ་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཚང་མ་ལོག་འཆམ་པོ་བྱས། གཅིག་གིས་གཅིག་ལ་རོགས་བྱས། ཨ་མའི་ཁོག་པ་ནས་མར་སྐྱེས་ནས་ཆུང་ཆུང་སྒང་ལ་ཆོས་ལུགས་ཀྱི་སྡེ་ཚན་དང་མི་རིགས་ཀྱི་སྡེ་ཚན་དབྱེ་བ་ཕྱེ་གི་ཡོད་མ་རེད། ང་རང་ཚང་མ་ལོག་མི་གཅིག་གྱུར་རང་བྱས་བཞིན་དུ་སྐྱེས་པ་རེད། ཨ་ནི་ཨ་མའི་འོ་ནུ་ཞོས་འཚོ་བ་རེད་ཟེར། མི་གཅིག་གྱུར་གྱི་ད་འདུ་ཤེས་དེ་ད་ཅིག་རིམ་པས་ཀྱི་སློབ་སྦྱོང་གི་ནང་ལོགས་ལ་ཡ་ཨ་ནི་མི་རིགས་ཀྱི་དབྱེ་བ་ཕྱེ་ཡག་ར་བོ། ཆོས་ལུགས་ཀྱི་དབྱེ་བ་ཕྱེ་ཡག་བཟོ་འདྲ་བོ། རྒྱལ་ཁབ་ཀྱི་དབྱེ་བ་ཕྱེ་ཡག་བཟོ་འདྲ་བོ་དེ་ཚོའི་གྲས་དེ་ད་ག་ལ་ང་ཚོ་ཇེ་ཉུང་ཇེ་ཉུང་ལ་བཏང་ཐུབ་ཀྱི་ཡོད་རེད་ལ། བཏང་ཡག་དེ་གལ་ཆེན་པོ་རེད་ཤག་གང་ལྟར་ང་རང་ཚང་མ་ལོག་མི་གཅིག་གྱུར་ད་འདུ་ཤེས་ཀྱི་ཐོག་ནས་གང་ལྟར་གཅིག་གིས་གཅིག་ལ་རོགས་བྱེད་ཡག་ཞིག་མ་གཏོགས། མི་ནང་ཚགས་ཨ་ནི་གཅིག་གིས་གཅིག་ལ་དབང་ཡོད་བྱེད་ཡག་དང་། རྒྱལ་ཁབ་ཕན་ཚུན་ཆོས་ལུགས་ཕན་ཚུན་སྐད་ཆ་བཤད་ནས་ཨ་ནི་གཅིག་གིས་རྙོག་དྲ་བཟོ་ཡག་བཟོ་འདྲ་དེ་ང་ཚོ་འཛམ་བུ་གླིང་འདི་སྒང་ལ་ང་རའི་མི་ཚེ་དེ་ཆ་བཞག་ནས་ང་ཚོ་པའི་མཐོང་ཆོས་ལ་དེའི་དེ་རྙོག་དྲ་ཞེ་པོ་ཅིག་ང་ཚོ་མཐོང་བསྡད་ཡག་དེ་རེད། ད་ད་ཆ་ང་རང་ཚོ་ཚང་མ་ལོག་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་ལ་ཡ་ཕན་སེམས་བྱེད་ཡག་དང་རོགས་བྱེད་ཡག་ཞིག་མ་གཏོགས། ཨ་ནི་ཆོས་ལུགས་ཀྱི་ཐོག་ནས་དང་ལུང་པ་འདྲ་མི་འདྲའི་ཐོག་ནས་ང་ཚོ་དང་ཁྱོད་ཚོ་ཟེར་ཡག་སྐད་ཆ་དེ་མི་དགོས་རེད། བྱས་ཙང་ཨ་ནི་ཚང་མ་ལོག་ད་དངོས་གནས་གཅིག་གི་འཛམ་བུ་གླིང་ཞི་བདེ་ངོ་ཐོག་ཅིག་ཡོང་ཡག་ལ་ང་ཚོ་ཚང་མ་ལོག་གཅིག་གིས་གཅིག་ལ་ཡ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་བརྩེ་བ་དགོས་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཆོས་ལུགས་དེ་སྒེར་གྱི་སོ་སོའི་གནས་ཚུལ་རེད། ཆོས་དད་ཡོད་ནའི་རེད། ཆོས་དད་ག་འདྲ་ཞིག་ལ་བྱས་ན་མ་བྱས་ས་རེད། སོ་སོ་སྒེར་གྱི་དོན་དག་རེད། གང་ཚོ་མི་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་700་ཞིག་འདུག་དེ་ཚང་མ་ལོག་མི་གཅིག་གྱུར་གྱི་ཐོག་ནས་ང་ཚོ་ཏོག་འཚོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོག་གཅིག་གིས་གཅིག་ལ་རོགས་བྱས། གཅིག་གིས་གཅིག་ལ་ཕན་བཏགས་ཡ་དེ་འདྲའི་ཅིག་གི་ཐོག་ནས་དོན་དམ་གྱི་འཛམ་བུ་གླིང་ཞི་བདེའི་བསྟི་གནས་ཤིག་ཡོང་ཐུབ་ཡ་ཅིག་ང་ཚོ་སྨོན་ལམ་རྒྱབ་པ་གཅིག་པོ་མ་རེད། ལག་ལེན་ངོ་མའི་ཐོག་ནས་མི་གཅིག་གྱུར་གྱི་འདུ་ཤེས་དེ་འཁྱེར་ནས་ང་ཚོ་གཅིག་གིས་གཅིག་ལ་ཡ་རོགས་བྱས་ཕན་བཏགས། ད་དེ་ཚང་མ་ལོག་ཡ་ཞུ་སྙིང་འདོད་སོང་། ང་རའི་ངོས་ནས་ཆ་བཞག་ན་ང་མདོ་སྨད་ཙོང་ཁའི་ཡུལ་ནས་ཡོང་བ་རེད། ཨེ་ནི་དབུས་གཙང་ཁུལ་ལ་བསྡད། ད་དེ་ནས་ང་ཚོ་བཙན་བྱོལ་བ་ཆགས་ནས་ངའི་བསམ་བློའི་ནང་ལ་ཅིག་ང་ཚོ་མདོ་སྨད་པ་ཡིན་བསམ་པ་འདྲ་བོ་ཞིག་གི་དེ་འདྲའི་གི་བསམ་བློ་བྱས་ནས་དབྱེ་བ་ཕྱེ་ཡ་ཁྱོན་ནས་མེད། མི་གཅིག་གྱུར་འདུ་ཤེས་ཀྱི་ཐོག་ནས་ཚང་མ་ལོག་ལ་ག་ཚོད་ཐུབ་ཐུབ་ཀྱི་དངོས་དང་ཤུགས་ཀྱི་ཐོག་ནས་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་སེམས་ཤུགས་དེ་འདྲ་ཞིག་འཁྱེར་བསྡད་ཀྱི་ཡོད། ཨ་ནི་ཆོས་གྲོགས་ཚང་མ་ལོག་གི་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཨ་ནི་གཅིག་གིས་གཅིག་ལ་ཕན་བཏགས། ཨ་ནི་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་འཛམ་བུ་གླིང་དངོས་གནས་གཅིག་གི་དོན་དམ་གྱི་ཞི་བདེ་ཡག་པོ་ཅིག་ཡོང་ཐུབ་ཡ་ཅིག་གི་ཨ་ནི་ཚང་མས་དགོངས་པ་བཅངས། ཨ་ནི་དེ་ནས་ད་དེ་རིང་འདི་བརྟན་བཞུགས་ཕུལ་གནང་མཁན་ཁྱེད་རང་ཚོ་དང་བདག་ཁྲི་རིན་པོ་ཆེས་མཚོན་པའི་ཁྱེད་རང་ཚོ་དེ་ཡི་དེ་གི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་བརྟན་བཞུགས་གསུང་བྱས་འདུག་ས་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཕྱི་ལོ་གསར་ཚེས་ལ་འཚམས་འདྲི་མཛད་པ་དང་སྦྲགས། ད་ཆ་མི་རབས་གསར་པ་དང་བསམ་བློ་གསར་པ་བཏང་སྟེ་མི་གཅིག་གྱུར་གྱི་འདུ་ཤེས་ཐོག་ནས་ཕན་ཚུན་གཅིག་ཕན་གཅིག་གྲོགས་བྱེད་དགོས་པ་སོགས་ཀྱི་ལམ་སྟོན་བཀའ་སློབ་ཟབ་མོ་སྩལ་གནང་མཛད་དོན་ལ། དེ་ནས་དེ་རིང་འདི་སྤྱི་ལོའི་ལོ་གསར་འཁེལ་ཏེ་ཡོད་རེད། ཨ་ནི་ལོ་གསར་པ་དེའི་རིང་ལ་ང་ཚོ་ཚང་མ་ལོ་འཛམ་བུ་གླིང་འདི་སྒང་ལ་ང་ཚོ་དང་ཁྱོད་ཚོ་ཟེར་ཡག་གི་ཐོག་ནས་འཐེན་འཁྱེར་བྱས་ཏེ་ཡིན་ནི་ད་ལོ་རྙིང་པའི་ནང་ནས་ཕར་རྫོགས་པ་ལ་ཆ་བཞག་བྱས། ད་ང་ཚོ་ལོ་གསར་པ་དེ་ནང་ལ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ང་ཚོ་གཅིག་གིས་གཅིག་ལ་རོགས་བྱེད་ཡག་ཞིག་མ་གཏོགས་ང་ཚོ་ཁྱོད་ཚོ་ཟེར་ཡག་གི་འཐེན་འཁྱེར་སྐད་ཆ་དེ་མེད་པ་བྱས། ཨ་ནི་ཚང་མ་ལོ་དངོས་གནས་གཅིག་གི་འཛམ་བུ་གླིང་འདི་ང་ཚོ་མི་དུང་ཕྱུར་700་ཞིག་ཡོད་དེ་དེ་གི་སྤྱི་པའི་འཛམ་བུ་གླིང་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་འདིའི་ནང་ལ་ཡ་ང་ཚོ་དང་ཁྱོད་ཚོ་བྱས་ནས་གཅིག་གི་རྩོད་རྒྱབ་ཡག་ར་བོ་ཤོག་ཤོག་འདི་བྱེད་ཡག་གི་གཞི་རྩ་ཁོ་རང་མི་འདུག་ག་ང་རང་ཚོས་ཅིག་སངས་རྒྱས་པའི་ཆོས་པ་ཚོས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། ངས་ལ་ད་སྲིད་པ་གསུམ་གྱིས་མཚོན་པའི་སེམས་ཅན་ཐམས་ཅད་ལ་ངས་ལ་བསམ་མ་ཐུབ་ནའི་འཛམ་བུ་གླིང་ད་གའི་སྒང་གི་མི་དུང་ཕྱུར་700་ཞིག་རེད། དེ་ཡིན་ཚང་མ་ལོ་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ང་ཚོ་ཚང་མ་ལོ་གཅིག་གིས་གཅིག་ལ་ཡ་འཆམ་པོ་བྱས། གཅིག་གིས་གཅིག་ལ་རོགས་བྱས། ང་ཚོ་དང་ཁྱོད་ཚོ་ཟེར་སྐད་ཆ་དེ་མི་དགོས་བྱས། དེ་ཞུ་སྙིང་འདོད་བྱུང་། དེ་རིང་ད་ཕྱི་ལོའི་ལོ་གསར་ཆགས་བསྡད་ཡོད་རེད། ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལོ་རྙིང་པ་འདིའི་ནང་ལ་འདས་པའི་ལོ་རྒྱུས་ནང་ལོགས་ལ་ང་ཚོ་རྙོག་དྲ་མང་པོ་ཅིག་མི་རང་གིས་བཟོས་བྱས་པའི་རྙོག་དྲ་ཆགས་ཀྱི་ཡོད་རེད། ད་ཡིན་དེ་ཕར་མེད་པ་བྱས་བྱས་ད་ ང་ཚོ་བོད་མི་རབས་གསར་པ་ཅིག་དང་བསམ་བློ་གསར་པ་ཞིག་བཏང་ནས་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ང་ཚོ་གཅིག་གིས་གཅིག་ལ་རོགས་བྱེད་ཡག་ཅིག་མ་གཏོགས་ང་ཚོ་ཁྱོད་ཚོ་ཟེར་ཡག་སྐད་ཆ་དེ་མེད་པ་ཞིག་བྱས་བྱས་འདུག་སེ་ཡིན། ད་དེ་ཚང་མ་ལོག་ལ་ཞུ་སྙིང་འདོད་བྱུང་། དེ་རིང་ད་ག་སྐབས་སུ་བབ་པ་ཨ་ནི་བརྟན་བཞུགས་ཚོགས་པ་ཁྱེད་རང་ཚོ་ལྷག་བསམ་རྣམ་དག་གི་ཐོག་ནས་བརྟན་བཞུགས་འདུག་སེ་བཏང་བྱས་རེད། ཐུགས་རྗེ་ཆེ་ཞེས་ནས་ཞུ་ཡག་ཡིན། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ས་གནས་གང་སར་འབྱུང་བའི་གནོད་སྐྱོན་ཕོག་པའི་མི་མང་སྤྱི་དང་ལྷག་དོན་དུ་རྒྱ་ནག་ནང་འབྱུང་བའི་དཀའ་ངལ་འཕྲད་བཞིན་པའི་མི་མང་རྣམས་ཀྱི་དཀའ་སྡུག་ཞི་ཐབས་སུ་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་མ་ཎི་ཡིག་དྲུག་མ་ཕྲེང་སྐོར་གཅིག་ཚོགས་ཡོངས་ཀྱི་ལྷན་དུ་འདོན་གནང་དབུ་ཁྲིད་མཛད་དོན། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་འབྱུང་བའི་གནོད་པ་ཅིག་ལུང་པ་མང་པོ་ཅིག་ལ་ཡ་ཚ་བ་ཞེ་པོ་ཅིག་བསྐྱལ་བྱས་དེ་འདྲ་གི་དཀའ་ངལ་འཕྲད། ཡང་ས་ཆ་ཁ་ཤས་ལ་ཡ་ས་འགུལ་རྒྱབ་ཡག་གི་དེ་འདྲ་གི་ད་རྙོག་དྲ་ཡོང་བསྡད་ཀྱི་ཡོད་རེད། ཨ་འདིའི་ཚང་མ་ལོག་ལ་ཨ་ནི་ཅིག་དངོས་གནས་ད་ང་རང་ཚང་མ་ལོག་གི་སྨོན་ལམ་རྒྱབ་ཡག་ཅིག་གི་ད་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་གཅིག་གིས་གཅིག་ལ་རོགས་བྱས་ནས་ཕན་ཐོགས་བྱེད་ཐུབ་ཡག་ཨ་ནི་རྒྱ་ནག་ནང་ལ་ཆ་བཞག་ན་དེ་རིང་ཁ་སང་ཅིག་གི་ས་ཆ་ཁ་ཤས་ལ་རྦད་དེ་ཆར་པ་དཀོན་པོ་ཞེ་པོ་ཅིག་ས་ཆ་ཁ་ཤས་ལ་རྦད་དེ་གངས་ཆར་ཞེ་པོ་ཅིག་ད་བབས་བྱས་དཀའ་ངལ་འཕྲད་ཀྱི་འདུག་ག་ང་ཚོ་མི་གཅིག་གྱུར་རེད་བ། ཨོ་འདི་གི་དཀའ་ངལ་འདི་རིགས་ཕར་རིམ་པས་ཀྱི་ད་ཇེ་ཉུང་ཇེ་ཉུང་འགྲོ་ཡག་ཅིག་གི་ང་ཚོ་ཚང་མ་ལོག་གི་སྨོན་ལམ་རྒྱག་ཡག་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ང་ཚོ་ད་ལྟ་ཆོས་པ་རེད། དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་ལ་ད་འགྲོ་བ་མིའི་རིགས་ལ་ཡང་དཀའ་ངལ་འཕྲད་བསྡད་པ་དེ་ཡིན་དུས་ད་ཅིག་ཕར་སེལ་ཡག་གི་དོན་དག་ལ་ཨ་ནི་སྐབས་སུ་བབ་པ་འཕགས་པ་སྤྱན་རས་གཟིགས་ལ་ཡང་གསོལ་བ་བཏབ་བྱས་མ་ཎི་ཕྲེང་སྐོར་ཅིག་བསགས་ཤོག་ཨ། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཀྱི་གནས་མཆོག་རྡོ་རྗེ་གདན་གྱི་མཛད་འཕྲིན་ཁག་ལེགས་གྲུབ་ཟིན་པའི་རྗེས་སུ་སྤྱི་ཟླ་དང་པོའི་ཚེས་19ཉིན་གྱི་ཉིན་རྒྱབ་ལ་མཁའ་ལམ་བརྒྱུད་རྒྱལ་ས་ལྡི་ལིར་ཞབས་སོར་འཁོད་གནང་མཛད་པ་དང་། སྤྱི་ཟླ་དང་པོའི་ཚེས་22ཉིན་བཞུགས་སྒར་རྡ་རམ་ས་ལར་ཕྱིར་ཕེབས་མཛད་འཆར་འདུག་དེ་དང་སྦྲགས་རེས་གཟའ་ཉི་མའི་གཏམ་གླེང་གི་ལེ་ཚན་འདི་ཞུ་མཚམས་དེ་གར་བཞག་གི་ཡིན། སྙན་སྒྲོན་ཞུ་མཁན་ང་སེང་གེ་རི་བསོད་ནམས་ལྷ་མོ་ཡིན། ངའི་སེམས་པའི་ནང་གི་ནོར་བུ་དེ་ཁྱེད་ཡིན། སེམས་པའི་ནང་གི་བྱིན་རླབས་ཡང་ཁྱེད་རང་ཡིན། ཡིད་བཞིན་ནོར་བུ་ཡིན། བོད་གངས་ཅན་ལྗོངས་ཀྱི་རེ་བ་དེ་ཁྱེད་ཡིན། གངས་ཅན་ལྗོངས་ཀྱི་སྲོག་རྩ་ཡང་ཁྱེད་རང་ཡིན། ཡིད་བཞིན་ནོར་བུ་ཡིན། ཁྱེད་ནད་མེད་ཚེ་རིང་བཞུགས་པའི་སྨོན་ལམ་ང་ཚོས་འདེབས་ཡོད། སྐུ་ཚེ་ཁྲི་ལོར་བརྟན་པ་ཤོག་ཁྱེད་བཞུགས་ཁྲི་གང་དུ་བཞུགས་ནས་བྱམས་དང་སྙིང་རྗེ་འོག་ནས་འཛམ་གླིང་ཞི་བདེར་ཁྱབ་གྱུར་ཅིག་བོད་མི་ང་ཚོ་བླ་མའི་ཁོང་གིས་གསུངས་པའི་བཀའ་སློབ་ལྟར་སྒྲུབ་རྒྱུ་ཡིན། གཅིག་ཕན་གཅིག་གྲོགས་འཆམ་མཐུན་བྱེད་ཡ་ང་ཚོའི་ལས་འགན་ཡིན། བོད་མི་ང་ཚོ་བླ་མའི་ཁོང་གིས་སྟོན་པའི་ལམ་སྟོན་ལྟར་སྒྲུབ་རྒྱུ་ཡིན། རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་ཡ་ང་ཚོའི་ལས་འགན་ཡིན། དེ་སེམས་ནང་ཤར། མཚམས་མཚམས་རེར་ང་ཡི་རྨི་ལམ་ནང་བླ་མ་ཁྱེད་རང་མཇལ་བའི་རྨི་ལམ་བཟང་པོ་ཞིག་བཏང་བྱུང་། ཡིན་ན་ཡང་ཞོགས་པ་ལངས་དུས་ངའི་མིག་ནས་མིག་ཆུ་རང་དབང་མེད་པ་ཤོར་ནས་སེམས་པ་སྐྱོ་ན་སྐྱོ། འཇིག་རྟེན་ནང་སླེབས་ནས་ལོ་25སོང་ཡང་བླ་མ་ཁྱེད་རང་མཇལ་བའི་བསོད་བདེ་བསོད་ནམས་མེད་པ་འདྲ། ཡིད་བཞིན་ནོར་བུ་ཡིས་གསུངས་པའི་བཀའ་སློབ་རྣམས་ཉན་ནས་སེམས་ནང་བདེ་སྐྱིད་བསྐྲུན། སེམས་ནང་ག་དུས་ཡིན་ནའི་བླ་མ་ཁྱེད་རང་བཞུགས། ཁྱེད་ཀྱིས་སྟོན་པའི་ལམ་སྟོན་ག་དུས་ཡིན་ནའི་སེམས་ནང་ཤར། གཞན་དང་ང་རང་ཚང་མ་ཕན་པའི་བྱ་བ་བྱེད་འདུག་ང་བླ་མ་ཁྱེད་ཀྱིས་སྟོན་པའི་ལམ་ནང་ཞུགས་པ་ཡིན། ཁྱེད་རང་མཇལ་བའི་གོ་སྐབས་མ་ཐོབ་ཡང་ཁྱེད་ཀྱིས་གསུངས་པའི་བཀའ་སློབ་ནམ་ཡང་ང་ཡི་སེམས་པའི་ནང་དུ་ཡོད། སྨོན་ལམ་གཅིག་ལས་མེད། རེ་བ་གཅིག་ལས་མེད། སངས་རྒྱས་ཁྱེད་དང་མཇལ་བའི་སྨོན་ལམ་འགྲུབ་པར་ཤོག།